VOD ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ནི་ཕྱི་ལོ་2026ལོའི་སྤྱི་ཟླ་4པའི་ཚེས་26སྟེ། སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོའི་ཉིན་མོ་དེ་ཡིན་པ་རེད། ཐེངས་འདིའི་གི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུའི་ཁྲོད་ལ་ཡ་ལས་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་འོས་ཐོབ་བརྒྱ་ཆ་61ལྷག་ཐོབ་སྟེ། འོས་བསྡུའི་སྒྲིག་གཞི་གཞིར་བཟུང་དངོས་གཞིའི་ལས་རིམ་འགྲོ་མི་དགོས་པར་སྲིད་སྐྱོང་དུ་འདེམས་ཐོན་བྱུང་ཟིན་པ་ལྟར། དེ་རིང་བཙན་བྱོལ་བོད་མི་གནས་ཡུལ་རྒྱ་གར་གཙོས་པའི་འཛམ་གླིང་ཤར་ནུབ་རྒྱལ་ཁབ་ཁག་ཏུ་གནས་བཞུགས་བོད་མི་རྒན་གཞོན་དར་གསུམ་གྱིས་དམངས་གཙོའི་ཁེ་དབང་ལོངས་སུ་སྤྱད་དེ། 2026ལོའི་སྐབས་18པའི་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་གཅིག་པུའི་ནང་ཆ་ཤས་བཞེས་ཀྱི་ཡོད་པ་རེད། སྔོན་འགྲོའི་འོས་བསྡུའི་སྐབས་བརྒྱ་ཆ་60ཡན་གྱི་རྒྱབ་སྐྱོར་ཐོབ་ནས་གང་ཟག་ཞིག་དངོས་གཞིར་ཞུགས་མི་དགོས་པར་སྲིད་སྐྱོང་དུ་བདམས་ཐོན་བྱུང་བ་ཐེངས་དང་པོ་ཡིན་པ་དེ་ལྟར་ཡང་། སྲིད་སྐྱོང་གི་འོས་གྲངས་ལ་གཞིགས་ཚེ་སྔོན་འགྲོའི་སྐབས་འོས་དངོས་སུ་འཕེན་མཁན་གྱི་བརྒྱ་ཆ་54ལྷག་མ་གཏོགས་བྱུང་མེད་སྟབས། དེ་རིང་དངོས་གཞིའི་འོས་བསྡུའི་སྐབས་ལ་ཡ་ཆ་ཤས་བླངས་མཁན་ག་ཚོད་ཡོང་མིན་ཐད་ལ་ཡ་སེམས་འཚབ་གནང་མཁན་མི་ཉུང་བ་ཞིག་ཡོང་བཞིན་པ་དང་། དངོས་གཞིའི་འོས་བསྡུའི་ནང་ལ་ཡ་སྲིད་སྐྱོང་གི་འོས་བསྡུ་མེད་སྟབས། འདི་ཡིས་འོས་འཕེན་པའི་གྲངས་འབོར་ལ་ཡ་ཁྱད་པར་ཇི་ཙམ་བཟོ་མིན་ད་ལྟའི་ཆ་ལ་ཡ་ཞུ་ཚོད་ཐིག་གི་མེད་པ་ཞིག་ཆགས་ཡོད། དེབ་སྐྱེལ་བྱེད་རྒྱུར་ལྟ་བ་ཡིན་ན་ད་མི་སྟོང་ཕྲག་90ལྷག་ཅིག་དེབ་སྐྱེལ་བྱེད་འདུག་ད་འོས་ཀྱི་དེ་གྲུབ་འབྲས་དེ་མར་སླེབས་དུས་མི་མང་པོ་ཞེ་པོ་ཅིག་བླུགས་མི་འདུག་ལོ་སྤྱིར་བཏང་གི་ཨ་ནི་སྲིད་སྐྱོང་གི་འོས་འཕེན་ཡ་ཡོད་མོ་ར་ཏིས་ག་རེ་ག་རེ་ཟེར་དེ་བྲོ་བ་མེད་མཁན་འདྲ་བོ་ཞིག་འདུག་ཡིན་ནའི་ཡང་ཨ་ནི་སྤྱི་འཐུས་དེ་གལ་ཆེན་པོ་རེད་བ། ད་མང་པོ་ཅིག་མཁྱེན་གྱི་རེད་བ། ད་རེས་ང་ཚོའི་གི་གཟའ་ཉི་མའི་གི་འོས་བསྡུ་དེའི་ནང་ལོགས་ལ། གྲོས་ཚོགས་ཀྱི་ད་ང་ཚོ་འཐུས་མི་45བདམས་ཡ་མ་གཞི་སྲིད་སྐྱོང་བདམས་ཡ་ད་ང་ཚོ་གོ་སྐབས་དེ་ཡོད་མ་རེད་བ། དེའི་གོ་སྐབས་དེ་མེད་པ་དེ་ངས་ཀྱི་ད་རེས་མི་མང་ཕྱོགས་ནས་འཐུས་ཤོར་ཆེན་པོ་ཅིག་ཕྱིན་སོང་བསམ་གྱི་འདུག་འདི་ཞུ་དགོས་དོན་དེ་འདི་ཡིན། ད་ཁ་སང་ཉེ་ཆར་ང་ཚོའི་གི་སྔོན་འགྲོའི་གི་འོས་བསྡུ་སྐབས་ལ་རྣམ་པ་ཚོ་གཟིགས་དང་། ཧ་ལམ་མི་མང་ད་ལྟ་འོས་བསྡུ་དེབ་སྐྱེལ་བྱེད་མཁན་བརྒྱ་ཆ་50མན་གྱིས་ད་རེས་འོས་བསྡུ་ནང་ཆ་ཤས་ལེན་མ་སོང་བ། འོས་འཕེན་མ་སོང་བ། ད་ སྲིད་སྐྱོང་དུ་བླུགས་པའི་སྐབས་ལ་མི་ནང་ལ་ཟིང་ཆ་ཤུགས་ཆེན་པོ་འདྲ་བོ་ཅིག་དོ་སྣང་གི་ཆེན་པོ་འདྲ་བོ་སྤྲད་སོང་བ་འདྲ་བོ་ཅིག་དེ་འདྲའི་ཅིག་གི་གནས་སྟངས་ཡོང་བཏང་དུས་ཅིག་འཚང་ཁ་ཤིག་ཤིག་འདྲ་བོ་ཅིག་མི་རིང་བ་ལ་ཅིག་ཟིང་ཆ་འདྲ་བོ་ཕོག་དེ་འདྲའི་ཅིག་རེད་བསྡད་འདུག་དབུས་འོས་བསྡུ་ལས་ཁང་ནས་ད་རེས་སྐབས་18པའི་སྤྱི་འཐུས་ཀྱི་དངོས་གཞིའི་ནང་ལ་ཡ་ཁྱོན་ཞབས་བཀྱག་45ཡོད་པའི་ཆེད་དུ་ཁྱོན་འོས་མི་93གསལ་བསྒྲགས་གནང་ཡོད་པ་དང་། དེའི་ཁོངས་ནས་18བུད་མེད་ཆགས་ཀྱི་ཡོད། ད་ག་ནང་བཞིན་ཆོལ་ཁ་གསུམ་གྱི་ཁོངས་ནས་འོས་མི་གསར་པ་རྩེ་ཏོག་10ནང་ལ་ཡ་བརྒྱ་ཆ་43ཙམ་གསར་པ་ཡིན་པ་དང་། ཆོས་བརྒྱུད་ཀྱི་ཁོངས་ནས་དངོས་གཞིའི་འོས་མི་རྩེ་ཏོག་གཉིས་ནང་ལ་ཡ་བརྒྱ་ཆ་30གསར་པ་ཆགས་ཀྱི་འདུག་པ་མ་ཟད། ཆོས་བརྒྱུད་སྤྱི་འཐུས་བཞེངས་མཁན་ནང་ལ་ཡ་མི་སྐྱ་བཞི་དང་ཆོལ་ཁའི་ཐོབ་ཁུངས་ནང་ལ་ཡ་དགེ་འདུན་པ་བཞི་འདུག་ཡང་ཐེངས་འདིའི་འོས་བསྡུ་ཆེན་མོའི་ནང་ལ་ཡ་དངོས་གཞིའི་འོས་མི་ཁོངས་ལ་ཡ་དང་བླངས་གསུམ་ཡོད་པ་རེད། དེ་རིང་གི་འོས་བསྡུ་དང་འབྲེལ་བའི་དམིགས་བསལ་ལས་རིམ་འདིའི་ཆེད་དུ་ང་ཚོའི་གསར་འགོད་པ་བསྟན་འཛིན་རྣམ་རྒྱལ་ལགས་ད་ལྟའི་ཆ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ཀྱི་འོས་བསྡུའི་ས་ཚིགས་སུ་ཡོད། ད་ག་ནང་བཞིན་བསྟན་འཛིན་ཆོས་སྐྱིད་ལགས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དང་། བསྟན་འཛིན་ལྷ་རྒྱལ་ལགས་རྒྱ་གར་བྱང་ཕྱོགས་ལ་དྭགས་བསོད་ནམས་གླིང་། དཔའ་ཆེན་རྡོ་རྗེ་ལགས་རྒྱ་གར་རྒྱལ་ས་ལྡི་ལིའི་བསམ་ཡས་གླིང་བོད་མིའི་གཞིས་སྒར་ས་ཁུལ་བཅས་སུ་ཡོད། ལྷག་པར་དུ་ང་ཚོའི་གསར་འགོད་པ་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ནང་ལ་ཡང་རྟེན་གཞི་བྱས་པའི་གི་སྦིར་བོད་མིའི་གཞིས་སྒར་དུ་འོས་བསྡུའི་གནས་ཚུལ་རྒྱུས་ལོན་བྱེད་པར་ཐེངས་དང་པོ་ཕེབས་ཡོད། ཐོག་མ་དེ་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ནས་འགོ་འཛུགས་ཞུ་གི་ཡིན། རྣམ་རྒྱལ་ལགས་བཀྲ་ཤིས་བདེ་ལེགས། རྣམ་རྒྱལ་ལགས་ད་ད་ལྟ་དེ་གངས་སྐྱིད་ནང་ལོགས་ལ་ཡང་འོས་བསྡུའི་ལས་རིམ་དེ་ག་འདྲ་འགྲོ་བཞིན་པ་ཡིན་ན། བསྟན་འཛིན་ལགས། ད་ལྟའི་ཆ་ལ་ཡིན་པ་ཡིན་ན། བོད་མིའི་སྒྲིག་འཛུགས་བསྟི་གནས་གངས་ཅན་སྐྱིད་གཤོངས་ནང་ལ་ཡ་ཅིག་འོས་བསྡུ་ལས་རིམ་གྱི་དེ་ཚ་ཚ་འུར་འུར་བཞིན་འགྲོ་བསྡད་ཤག་ཨ་ནི་རྩ་བའི་ཡིན་པ་ཡིན་ན་དེ་རིང་ཞོགས་པ་སྔ་དྲོ་ཆུ་ཚོད་9འི་ཐོག་ལ་ཡ་ཅིག་འོས་བསྡུ་ལས་རིམ་དེ་དངོས་སུ་དབུ་འཛུགས་གནང་སོང་། སྐབས་དེ་ལ་ཡ་ཅིག་ས་གནས་ཀྱི་མི་མང་རེད། ཨ་ནི་སྲི་ཞུ་ལས་བྱེད་རེད། དེ་ག་ནང་བཞིན་གྱི་དབུས་འོས་བསྡུ་འགན་འཛིན་དང་ཨ་ནི་ལས་རོགས་གཉིས་རེད། དེ་ག་ནང་བཞིན་གྱི་མཛད་གཙོ་བཀའ་བློན་དང་སྤྱི་འཐུས་ཁག་ཅིག་ཕེབས་གནང་སོང་། ཨ་ནི་ད་ལྟའི་ཆ་ལ་ཡིན་པ་ཡིན་ན་ངའི་རྒྱབ་ལ་རྣམ་པ་ཚོས་གཟིགས་བཞིན་པ་རེད། ཅིག་ག་ཞུ་རེད། ཅིག་མི་མང་ཚང་མ་གིས་ཅིག་འོས་བསྡུའི་ནང་ལ་ཡང་མཉམ་ཞུགས་ཧ་ལས་པ་ཡག་པོ་གནང་དང་གནང་བཞིན་པ་རེད་འདུག་ད་སངས་རྒྱས་བསྟན་པ་དང་སེམས་ཅན་ལ་བདེ་སྐྱིད་ཀྱི་དགེ་འདུན་དགོངས་པ་དང་ཆོས་ལ་མཁྱེན་པ་མཐའ་བཞི་སྟེ། གོང་ས་སྐྱབས་མགོན་ཆེན་པོའི་ཐུགས་རེ་གནང་བཞིན་མི་ཚེ་བསྟན་པ་དང་འགྲོ་བའི་དོན་དུ་ཕན་ཐོགས་ཅིག་ཡོང་ཤོག་ང་ལོ་87ཡིན། ངའི་མིང་ལ་ཀརྨ་གྲགས་པ་ཟེར་གྱི་ཡོད། པཱ་ལགས། ད་འོས་བསྡུ་འདི་བརྒྱུད་ནས་ར་མ་འོངས་པ་ལ་པཱ་ལགས་ཀྱི་འགྱུར་བ་ཆེ་ཤོས་ག་རེ་དགོས་འདུག་ཟེར་ཡོད་ན། ད་དེ་ངས་ཞེ་དྲག་ད་བཤད་ཤེས་ཀྱི་མི་འདུག་ད་གལ་ཆེ་ཤོས་དེ་ནི་དངོས་གནས་བྱས་ན་ད་ཕྱི་ལོགས་ནས་རྒྱལ་ཁབ་དེ་གཡུག་བཞག་ནང་ཁུལ་ནས་ང་ཚོས་བལྟས་ཚེ་ གཉོམ་ཆུང་ཉམ་ཐག་དེ་ཚོ་ལ་གཟིགས་རྟོག་དགོས་ཡ་དེ་གལ་ཆེན་པོ་འདུག་བསམ་གྱི་འདུག་ང་རང་ཚོ་འཁྲིས་དེ་རེད། ས་ཐག་རིང་པོ་ཁེལ་ཡ་མ་རེད། མེག་ལོར་གྷན་ཇི་ལ་གཉོམ་ཆུང་ཉམ་ཐག་ཁེལ་ཟ་ཡ་མེད་པའི་ཁུག་ཁུག་ཐོག་ལ་བསྡད་དེ་ངས་སྐྱོ་པོ་འདུག་ཟེར་གྱི་འདུག་བ། ཅིག་ད་ལྟ་ཅིག་འཕྲོད་བསྟེན་དང་ནང་སྲིད་ཞིབ་གནང་དགོས་གནང་དགོས་གསུང་གི་འདུག་དེ་ཅིག་དུས་པ་ར་དེ་ལས་བསྡད་ཀྱི་ཡོད་ཟེར། དེ་ཚོ་ཅིག་གང་གའི་ཞིབ་ཚགས་ཅིག་གནང་ཐུབ་ན་ཅིག་དཀའ་ངལ་སེལ་འགྲོ་གི་རེད་བ། དེ་རིང་སྔ་དྲོ་ཡིན་པ་ཡིན་ན་དབུས་འོས་བསྡུ་འགན་འཛིན་མཆོག་གིས་ཅིག་ཉེ་ཆར་རྒྱ་ནག་གཞུང་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་འབྲེལ་ནས་ཨ་ནི་འཁྱོག་བཤད་ལ་ཡ་ཅིག་ལན་འདེབས་གསལ་བཤད་ཞིག་གནང་སོང་། སྐབས་དེ་ལ་ཡ་དབུས་འོས་བསྡུ་འགན་འཛིན་མཆོག་གིས་གསུང་ཡ་ལ་ཅིག་དངོས་གནས་ཀྱི་ཅིག་བོད་ནང་ལོགས་ལ་ཡ་རང་དབང་ལྡན་པ་ཅིག་ཡོད་པ་ཡིན་ན་ཨ་ནི་ཅིག་བོད་ནང་ལོགས་ཀྱི་མི་མང་ལ་ཡ་ཅིག་ག་ཞུ་རེད། འོས་བསྡུ་གི་ལས་རིམ་འདི་ཅིག་དགོས་ཀྱི་ཡོད་པ་དང་། ཨ་ནི་དེའི་བརྒྱུད་ནས་ཅིག་བོད་ནང་གི་དངོས་ཡོད་གནས་ཚུལ་ར་སྤྲོད་བྱུང་གི་རེད་ཞེས་དེ་འདྲ་གསུངས་གནང་སོང་། དེ་མ་ཟད་ཅིག་བཙན་བྱོལ་བོད་མི་འདི་བཙན་བྱོལ་བོད་གཞུང་འདི་ཡིན་པ་ཡིན་ན་ཅིག་ག་ཞུ་རེད། དངོས་གནས་ཀྱི་ཁྲིམས་མཐུན་གྱི་བོད་གཞུང་ཞིག་ཡིན་པ་ལ་ཡང་ངོས་འཛིན་བྱེད་ཆོག་གི་རེད་ཞེས་གསུངས་སོང་། དེ་མ་ཟད་ཀྱི་ཉེ་ཆར་ཅིག་བཙན་བྱོལ་བོད་མིའི་གི་ད་ལྟ་འོས་བསྡུ་ནང་ལ་ཡང་སྔོན་འགྲོ་གི་འོས་བསྡུ་སྐབས་སུ་ཅིག་དངོས་སུ་དེབ་སྐྱེལ་བྱེད་མཁན་དང་ཨ་ནི་ཅིག་འོས་འཕེན་མཁན་བར་ལ་ཡང་ཅིག་ཁྱད་པར་ཞིག་འགྲོ་དུས་ད་ལན་གྱི་དངོས་གཞི་གི་འོས་བསྡུ་སྐབས་ལ་ཡང་བོད་མི་གང་མང་མང་གིས་མཉམ་ཞུགས་གནང་གི་རེ་བ་ཡོད་ཞེས་དེ་འདྲ་གསུངས་གནང་སོང་ལགས། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་གང་ལྟར་དབུས་འོས་བསྡུ་ལས་ཁང་བརྒྱུད་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་བཙན་བྱོལ་ནང་ལོགས་ལ་ཡ་བོད་མི་ཡོད་དོ་ཅོག་ལ་ཡ་ཨ་ནི་ད་རེས་ད་ང་ཚོ་ཅིག་འཐབ་རྩོད་བརྒྱུད་རིམ་ནང་ལ་ཡ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་ཉིན་མོ་ཞིག་ཆགས་བསྡད་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་སྲ་བརྟན་དང་འབྲེལ་བའི་འཐབ་རྩོད་རྒྱུན་འཁྱོངས་དང་འབྲེལ་བའི་ཨ་ནི་གང་ལྟར་སྤྱི་འཐུས་ཀྱི་འོས་བསྡུ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་མ་འོངས་གང་ལྟར་ཅིག་འཐབ་རྩོད་བརྒྱུད་རིམ་ག་པར་སླེབས་མ་སླེབས་དང་ཨ་ནི་ཅིག་དེ་ཚོའི་ཐོག་ལ་འགན་འཁྱེར་མཁན་གཙོ་བོ་དེ་ད་སྤྱི་འཐུས་ལྷན་ཚོགས་ཆགས་ཡོང་དུས་ཙམ་པ་ཨ་ནི་ད་རེས་ཀྱི་འོས་བསྡུ་དེ་དཔེ་མི་སྲིད་རྩ་ཆེན་པོ་རེད། སྔོན་འགྲོའི་སྐབས་ལ་ཡང་ང་རང་ཚོ་ད་བློ་ཕམ་གཅིག་ལ་ཡང་ཨ་ནི་ཁག་ཅིག་ཆ་ཤས་ལེན་ཐུབ་ཡོད་མ་རེད། འདིའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་དེབ་སྐྱེལ་གྱི་བརྒྱ་ཆ་བརྩིས་ཡོང་དུས་ཙམ་པ་ལ་ཡང་ཨ་ནི་དངོས་སུ་ཆ་ཤས་ལེན་མཁན་དེ་གྲངས་འབོར་ཉུང་ཉུང་ཡིན་དུས་ཙམ་པ་ཨ་ནི་རྒྱ་ནག་དགྲ་བོ་རྒྱ་ནག་ངོས་ནས་ཡིན་པས་ནས་ད་འདི་ལ་ཡང་ཅིག་ལག་པ་ནང་སེམས་འཆང་བྱས། ཨ་ནི་ཅིག་ཧ་ལམ་བོད་མི་སྒྲིག་འཛུགས་ལ་ཡང་ངོས་ལེན་མེད་པའི་བཟོ་འདྲ་ཅིག་ཨ་ནི་བོད་མི་ཚོ་གི་དོ་སྣང་མེད་པའི་བཟོ་འདྲ་ཅིག་འདི་འདྲས་ཀྱི་ཅིག་ད་འཁྱོག་བཤད་ཅིག་མུ་མཐུད་གནང་བསྡད་ཀྱི་ཡོད་རེད། ང་ཚོའི་ངོས་ནས་འདིའི་སྐབས་ལ་ཡང་ཆ་ཤས་ཤུགས་ཆེན་པོ་ལེན་མ་ཐུབ་པའི་རྒྱུ་མཚན་གཙོ་བོ་འདི་དགུན་ཁའི་དུས་ཚོད་འཁེལ་ཡོང་དུས་ཙམ་པ་ལ་ཡང་ཨ་ནི་བོད་མི་མང་ཆེ་ད་ཅིག་འཁྲུག་ཆ་དོད་པོ་ཞེ་པོ་ཅིག་དང་འགྲུལ་སྐྱོད་ཆེན་པོ་ཞེ་པོ་ཅིག Mobile Population ཟེར་གྱི་རེད་བ། ཞེ་པོ་ཅིག་ཤུགས་ཆེན་པོ་ཅིག་ཨ་ནི་སུད་ཚོང་ཁག་ལ་རེད། ཨ་ནི་ད་ག་ནང་བཞིན་གྱི་ཁག་ཅིག་གིས་ད་ཅིག་གྲུབ་འབྲས་དེ་མ་སོང་ན་ཧ་ལམ་ད་ཚོད་དཔག་འདྲ་པོ་བྱས་བྱས་ཨ་ནི་ཡང་ཅིག་སྣང་མེད་འདྲ་པོ་ཞིག་བཏང་བཞག་པ་དང་འདི་འདྲས་ཀྱི་ཐོག་ནས་ཆ་ཤས་ལེན་མ་ཡོང་བ་ཅིག་ངོས་འཛིན་ཞུ་བསྡད་ཀྱི་ཡོད། བོད་མི་སྒྲིག་འཛུགས་ལ་ཡང་ང་རང་ཚོ་གི་ཨ་ནི་ཤ་ཚ་མེད་པ་དང་ཨ་ནི་ལྷག་བསམ་མེད་པ་དང་། འགན་གྱི་བསམ་བློ་མེད་པ་འདི་འདྲ་རྩ་བ་ཉིད་ནས་ངོས་འཛིན་ཞུ་གི་མེད། དེ་ཡིན་དུས་ཙམ་པ་ལ་ཡང་རྒྱ་ནག་ངོས་ནས་འཁྱོག་བཤད་ག་ཚོད་བྱས་པ་ཡིན་ནའི་གང་ལྟར་འཛམ་གླིང་ས་ཕྱོགས་ཡོངས་ལ་ཡང་བོད་མི་ཡོད་མཁན་ཚང་མས་ཀྱི་བོད་མི་སྒྲིག་འཛུགས་འདི་ལ་ཡང་བརྩེ་བ། ཨ་ནི་འབྲེལ་བ། ཨ་ནི་ཅིག་ལྷག་བསམ། ཨ་ནི་དེ་ད་འཐབ་རྩོད་དང་འབྲེལ་བ་ཡིན་དུས་ཙམ་འཐབ་རྩོད་རྒྱུན་འཁྱོངས་བྱེད་ཡ་ལ་ཡང་ཚང་མས་ཀྱི་སེམས་ནང་ལོགས་ལ་ཡང་གང་ལྟར་ཅིག་གི་འགན་ཞེན་དང་དེ་ཚོ་ཡོད་པ་ཅིག་ལ་སོ་སོ་ངོས་འཛིན་ཞུ་བསྡད་ཀྱི་ཡོད། སོང་ཙང་ད་རེས་དངོས་གཞིའི་འོས་བསྡུའི་སྐབས་ལ་ཡང་བོད་མི་མང་ཆེ་གིས་ད་གང་ལྟར་ཅིག་གང་ཐུབ་ཐུབ་ཅིག་ཆ་ཤས་ལེན་ཐུབ་ཡ་དང་ཨ་ནི་ང་ཚོའི་ཆ་ཤས་ཀྱི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་རྒྱ་ནག་ལ་ཡང་ལན་གསལ་པོ་ཞེ་པོ་ཅིག་སྤྲད་ཐུབ་ཡ་འདི་འདྲས་ཅིག་རེ་བ་རྒྱག་གི་ཡོད། སྤྱིར་རྒྱ་ནག་གིས་འདི་འདྲས་བཤད་ཡོང་དུས་ཙམ་པ་ལ་ཡང་ང་ཚོ་ལ་ཡང་བཤད་ཡ་གི་ཁོ་རང་ཚོ་ལ་ཡང་ནུས་པ་དང་དབང་ཚད་གང་ཡང་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་ན་རྒྱ་ནག་ནང་ལོགས་ལ་ཡང་སྲིད་གྲོས་ཡིན་ན་རེད། མི་མང་འཐུས་མི་ཚོགས་ཆེན་ཡིན་ན་རེད། འདི་ནང་ལོགས་ལ་ཡང་ཚོགས་མི་2000ཡོད་པ་ཡིན་ནའི་རེད། 200ཙམ་ཡོད་པ་ཡིན་ནའི་དེ་གཅིག་པོ་ནང་ལོགས་ལ་ཡང་ཨ་ནི་རང་དབང་ལྡན་པའི་དམངས་གཙོ་ལྡན་པའི་ཐོག་ནས་འོས་བསྡུ་བྱེད་ཐུབ་ཀྱི་ཡོད་མ་རེད། ད་ལྟའི་ཆ་ལ་ཡང་བཙན་བྱོལ་ནང་ལོགས་ལ་ཡང་ལོ་70མ་ཟིན་ཅིག་ང་རང་ཚོ་འོས་བསྡུ་བྱེད་ཐུབ་ཡ་སྒྲིག་འཛུགས་དང་ཧྲ་ཏག་ཏག་བྱེད་བསྡད་ཡ་འདི། བོད་ཟེར་དུས་ཙམ་པ་བོད་ཀྱི་ཨ་ནི་དང་རྒྱལ་ཁབ་དང་ཨ་ནི་བོད་པའི་གི་ཨ་ནི་དངོས་ཡོད་གནས་ཚུལ་གྱི་ཁྲིམས་མཐུན་གྱི་གཞུང་འདི་ང་ཚོ་དེ་བཙན་བྱོལ་ནང་ཡོད་པ་འདི་ངོ་འཕྲོད་ཀྱི་ཡོད་རེད། འདིའི་རྒྱུ་མཚན་གྱི་ཐོག་ནས་རྒྱ་ནག་གིས་གང་ལྟར་ད་བོད་དྲག་པོའི་ཐོག་ནས་ཁྲིམས་འགལ་གྱི་ཐོག་ནས་བཙན་འཛུལ་བྱས་པ་ཡིན་ནའི་ད་འདོད་བློ་མ་བདེ་བའི་ཐོག་ནས་ཡང་ནས་ཡང་དུ་ཡང་ནས་ཡང་དུ་གང་ལྟར་རྒྱལ་སྤྱིའི་ནང་ལོགས་ལ་ཡང་འཁྱོག་བཤད་བྱས་པའི་ཐོག་ནས་ཨ་ནི་བོད་ནང་ལ་བོད་པ་ཚང་མ་སྐྱིད་པོ་ཡོད་པའི་ཡོད་རབས། ཨ་ནི་བཙན་བྱོལ་ནང་ལ་ཡང་བོད་མི་ཚོ་གི་ཨ་ནི་ཆབ་སྲིད་ལས་འགུལ་རྒྱལ་ཁབ་སླར་གསོ་གི་ལས་འགུལ་སྤེལ་བསྡད་དེ་ཚོ་ཁྲིམས་འགལ་ཡིན་པའི། ད་ག་ནང་བཞིན་ཉེ་ཆར་ཨ་ནི་ང་ཚོའི་འོས་བསྡུ་དེ་ཧ་ལམ་ཅིག་ལུང་པ་མེད་པའི་ས་མེད་པའི་ཨ་ནི་ཁྲིམས་འགལ་གྱི་ཨ་ནི་འོས་བསྡུ་ཡིན་པའི་འདི་འདྲས་ཀྱི་འཁྱོག་བཤད་བྱས་བསྡད་འདི་ལ་ཡང་ང་ཚང་མ་གད་མོ་ཤོར་ཡ་གི་གནད་དོན་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དངོས་གནས་རྒྱ་ནག་གིས་ཨ་ནི་ཅིག་བོད་ནང་ལོགས་ལ་ཡ་གདེང་ཚོད་མཐོ་པོ་ཐོག་ནས་ཡ་གང་ལྟར་ཅིག་བརྒྱུད་བསྒྲགས་བྱས་ཏེ་འཁྱོག་བཤད་བྱས་བསྡད་ཡོད་ན། བོད་ནང་ལོགས་ལ་ཡ་ཨ་ནི་ཅིག་རེ་ཕ་རེན་ཌམ་མི་མང་གི་འོས་བསྡུ་ཅིག་བྱེད་ཡ་གི་བློ་ཁོག་ཅིག་བྱས་ཤིག་དང་དེ་ཡོད་མ་རེད་རྩ་བ་ཉིད་ནས། བོད་ནང་ལོགས་ལ་ཡ་རང་དབང་ལྡན་པའི་ཐོག་ནས་གུ་ཡངས་ལྡན་པའི་ཐོག་ནས་དམངས་གཙོ་ལྡན་པའི་ཐོག་ནས་འོས་བསྡུ་དེ་བྱས་ནས་ཅིག་བཏབ་ཡིན་ན་ཨ་ནི་དེ་ནས་ཁོ་རང་ཚོ་ལ་ལན་ཞིག་རག་འགྲོ་གི་རེད། བཙན་བྱོལ་ནང་ལོགས་ལ་ཡང་ང་ཚོ་འོས་བསྡུ་བྱས་ད་ག་རང་གི་ཆབ་སྲིད་ཀྱི་ངོ་བོ་ཞེ་པོ་ཞིག་མཚོན་གྱི་ཡོད་རེད། ང་ཚོས་ཀྱི་བློས་མེད་ད། ང་ཚོས་བློས་བཏང་བྱས་མེད་ད། རྒྱ་མི་གི་དྲག་པོའི་ཐོག་ནས་བཙན་འཛུལ་བྱས་བཞག་རྒྱུའི་རྒྱལ་ཁབ་འདི་ལ་ངོས་ལེན་རྩ་བ་ཉིད་ནས་མེད་ད་ཟེར་ཅིག་ང་ཚོ་བརྡ་ལན་ཞིག་བཏང་གི་ཡོད་རེད། འདི་ང་རང་ཚོ་གང་ལྟར་ད་བོད་ནང་ཕར་མ་ལོག་བར་དུ་རྒྱུན་འཁྱོངས་བྱེད་ཡག་གི་གནས་སྟངས་ཡིན་དུས་ཙམ་ད་རེས་འོས་བསྡུ་འདིའི་བརྒྱུད་ནས་མང་ཚོགས་ཚང་མས་ཀྱི་ཆ་ཤས་ལེན་པའི་ཐོག་ནས་ལྷག་བསམ་རྣམ་དག་གི་ཐོག་ནས་འགན་འཁྱེར་བའི་ཐོག་ནས་གལ་ཆེན་པོ་ཅིག་ལ་བརྩིས་པའི་ཐོག་ནས་ཆ་ཤས་ལེན་ཡག་འདི་ཤིན་ཏུ་གལ་ཆེན་པོ་རེད་ཞེས་འདི་ཞུ་ཡ་ཡིན་ནོ། འོས་བསྡུ་ས་གནས་ག་ཚོད་ཅིག་ལ་གནང་། ད་ལྟའི་ཆ་ལ། གནང་། ད་ས་གནས་རང་བརྩིས་པ་ཡིན་ན་ད་རྒྱལ་ཁབ་བརྩིས་པ་ཡིན་ན་27་རེད་བ། ཨ་ནི་འོས་བསྡུ་འགན་འཛིན་གྱི་སྡེ་ཚན་འདི་58་མ་ཟིན་རེད། ཨ་ནི་ཕ་གིར་དངོས་སུ་སྤྱིལ་བུ་བཙུགས་བྱས་འོས་བསྡུ་བྱ་ཡུལ་སྡེ་ཚན་འདི་287། ད་ཁ་སང་ཡིན་པ་ཡིན་ན་309་རེད། གང་ཡིན་ཟེར་ན་ཁོ་སུད་ཚོང་ཁག་ཅིག་ཡོད་རེད་བ། ད་ལྟའི་ཆར་ད་ག་རང་འདྲ་བོ་ཅིག་རེད། ཨ་ནི་འགན་འཁྱེར་མཁན་1800་ལྷག་ཅིག་ཚོགས་མི་དང་ཟུར་དཔང་དང་དང་བླངས་འདུག་སེ་གནང་བསྡད་ཡོད་ལགས། རྩ་བའི་ཐེངས་འདིའི་གི་འོས་བསྡུའི་ལས་རིམ་དང་འབྲེལ་བྱས་ཁ་ས་ད་རིང་མང་ཚོགས་ཁྲོད་ལ་ཡ་དོ་སྣང་དང་ལབ་གླེང་ཤུགས་ཆེ་ཡོང་བཞིན་པ་གཅིག་ནི། དབུས་འོས་བསྡུ་ལས་ཁང་ནས་སྔོན་འགྲོའི་གི་འོས་བསྡུའི་ཁྲོད་ལ་བལ་ཡུལ་མཆོད་འཇོར་ས་གནས་སུ་འོས་བསྡུའི་སྒྲིག་གཞི་དགོངས་དོན་འགལ་འཛོལ་ཚབས་ཆེ་བྱུང་ཡོད་པ་ལ་ཡ། ད་ལན་མཆོད་འཇོར་ས་གནས་ལ་དངོས་གཞིའི་གི་འོས་བསྡུ་ཐེངས་གཅིག་ཕྱིར་འཐེན་ཞུ་རྒྱུ་ཐག་གཅོད་གནང་ཡོད་པའི་གི་གནད་དོན་དེ་ཆགས་ཀྱི་འདུག་རྣམ་རྒྱལ་ལགས། ད་ད་ལྟ་འོས་བསྡུ་འགན་འཛིན་ལ་ཡ་འདིའི་སྐོར་ལ་བཀའ་འདྲི་ཞུ་ཡས་ཅིག་བྱུང་ཤག་ཨ་ནི་ཁོ་རང་གིས་ཅིག་གཙོ་བོ་ག་རེ་གསུངས་སོང་ངས། བདེ་སྐྱིད་ལགས། འོས་བསྡུ་འགན་འཛིན་ཡིན་པ་ཡིན་ན་དེ་རིང་ཞོགས་པ་སྔ་དྲོ་ཅིག་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་ཅིག་བཀའ་མོལ་ཞུ་བའི་སྐབས་ལ་ཡ། ད་ལྟའི་ཆ་ལ་ཡ་བལ་ཡུལ་ནང་གི་མཆོད་འཇོར་ས་གནས་ཁྱབ་ཁོངས་ཀྱི་ད་ལྟ་འོས་བསྡུ་ཐོབ་ཐང་ཅིག་ཕྱིར་འཐེན་བྱེད་དགོས་པའི་རྒྱུ་མཚན་རེད། དེ་ག་ནང་བཞིན་གྱི་དེ་གི་རྒྱུ་རྐྱེན་མང་དག་ཅིག་སྐོར་ལ་ཡ་ཅིག་བཀའ་མོལ་གནང་སོང་། དེའི་ཐོག་ལ་ཡ་གསར་འགོད་པ་ཁག་ཅིག་གིས་དྲི་རྩད་གནང་བའི་ནང་ལ་ཡ་ཅིག་ང་ཚོས་ཀྱི་རྣམ་པ་ཚོ་ལ་ཡ་ཅིག་དེའི་ཐོག་ལ་ཡ་སྤྱན་འབུལ་ཞུ་ཆོག་པ་ཞིག་ཞེས་ཞུ་ཡ་ཡིན། ད་ལྟའི་ཆ་ལ་ཡ་དམིགས་བསལ་ད་ལྟ་བཀའ་འདྲི་གནང་བསྡད་དེ། ད་ལྟ་ང་ཚོ་འོས་བསྡུ་འགྲོ་དང་འགྲོ་བཞིན་པ་རེད། ད་ནང་བཞིན་སང་ཉིན་ཨ་རིའི་ནང་ལོགས་ལ་ཡང་འོས་བསྡུ་འགྲོ་གི་ཡོད་རེད། དེ་ནས་གྲངས་བཤེར་ཞིག་འགྲོ་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ལན་རྣམ་པ་ཚོ་གིས་བཀའ་འདྲི་གནང་བསྡད་དེའི་ཐོག་ལ་ཡང་ང་ཚོའི་ངོས་ནས་ཡང་ཞུ་ཡ་གང་ཡང་མེད། རེད་བ། ང་ཚོ་ལ་ཡང་འགན་འདི་ད་ལྟ་འོས་བསྡུ་དེ་ཞི་འཇམ་པོ་ཐོག་ནས་ཚགས་ཚུད་པོ་ཐོག་ནས་འགྲོ་གི་ཡོད་དུས་ཙམ་པ་ལ་ཡང་འོས་བསྡུ་ལ་དོ་ཕོག་མ་འགྲོ་ཡ་གི་རྒྱུ་མཚན་གྱི་ཐོག་ནས་ཁ་ནང་གི་རྨ་ཁ་ནང་གསོ་ཡ་གི་རྒྱུ་མཚན་གྱི་ཐོག་ནས་ནི་ཁ་སང་ང་ཚོ་ཐག་གཅོད་འདི་ལ་ཡང་ཨ་ནི་ཞེ་པོ་བརྒྱུད་བསྒྲགས་བྱེད་མ་དགོས་པའི་ཐོག་ནས་རྒྱལ་སྤྱིའི་སྡིངས་ཆའི་ནང་ལོགས་ལ་ཡང་འཆར་མ་དགོས་པའི་ཐོག་ནས་རེད་བ། འདི་ང་ཚོ་འཆར་དགོས་ཡ་གི་ཞེ་པོ་གནད་དོན་འདི་འདྲ་ག་ཡེ་མ་རེད་བ། དེ་ཡིན་དུས་ཙམ་པ་འོས་བསྡུ་འདི་རྩ་ཆེན་པོ་བརྩིས་པའི་ཐོག་ནས་ཨ་ནི་མ་འོངས་པ་ང་ཚོ་འདིའི་ཐོག་ལ་ཡང་ཕྱི་གསལ་ནང་གསལ་གྱི་བཟོ་དགོས་ཡ་གི་ཅིག་གནད་དོན་ཅིག་ཆགས་པ་ཡིན་ན་100%་རྣམ་པ་ཚང་མ་ལ་ཡང་ང་ཚོ་གསལ་བཤད་ཞིབ་ཕྲ་ཞུས་ཆོག་ཞུ་ཡ་ལགས། ད་ལྟ་སྤྱིར་བཏང་ཡོད་བོད་ཡིག་ནང་ལོགས་ལ་ཁྱོན་བསྡོམས་འོས་བླུགས་མཁན་ག་ཚོད་བྱུང་བ་རེད། སྔོན་འགྲོ་གི་དེ་ནང་ལོགས་ལ་མཆོད་འཇོར་གཞིས་ཆགས་ལ་མི་ག་ཚོད་བྱུང་བ་རེད་གྲངས་ཀ། མཆོད་འཇོར་ནང་ལོགས་ལ་1000་ཙམ་འདྲ་བོ་ཞིག་རེད་ཤག་ཁྱོན་ཡོངས་ལ་ག་ཚོད་རེད། ཁྱོན་ཡོངས་ལ་ཡ་3000་ཟིན་མ་ཟིན་འདྲ་བོ་ཞིག་རེད་ལགས། ལགས་སོ། སྐུ་ངོ། ཨ་ནི་ད་ལྟ་སྐུ་ངོ་གསུངས་པ་ནང་བཞིན་ད་འདི་གི་ཐག་གཅོད་དེ་རྗེས་ལ་ཡ་གནང་གི་ཡིན་གསུང་གི་རེད། ད་ཡིན་མིན་ན་བལ་ཡུལ་ནང་ལོགས་ལ་ཐག་གཅོད་མ་རེད། ཐག་གཅོད་གནང་གྲུབ་པ་རེད། ལགས་སོ། ད་རྣམ་པ་ཚོ་ལ་ཡ་ད་དགོས་མཁོ་བྱུང་བའི་དབང་དུ་བཏང་བ་ཡིན་ན། ལགས་སོ། ར་ད་དེ་འདྲ་འོས་བསྡུ་འགྲོ་བསྡད་ཡོད་དུས་ཙམ་པ་ང་ཚོས་འོས་བསྡུ་འདི་འགྲོ་བཅུག་པ་ཡིན་ན་ཡག་པོ་ཡོད་རེད་བསམ། ང་ཚོ་ཚང་མའི་ཁེ་ཕན་རེད་བ་འདི། ལགས་སོ། ཨ་ནི་ད་ལྟ་འདི་དྲན་སོང་། ང་ད་སྤྱི་བཏང་བྱས་པ་ཡིན་པ་ཡིན་ན་ད་ལྟའི་གི་ཐག་གཅོད་འདི་ག་སོ་རེད། ཞིབ་འཇུག་དང་དེ་གའི་ཐག་གཅོད་དེ་དང་པོ་ས་གནས་ནས་གནང་དགོས་ཡག་ཅིག་གི་ཆགས་ཀྱི་ཡོད་རེད་ལ། ས་གནས་ནས་གཙང་མ་མ་བྱུང་བ་ན་དབུས་ནས་གནང་དགོས་ཡག་ཅིག་ཆགས་ཀྱི་ཡོད་རེད་བ་ལ། ཡིན་མིན་ནས་ད་དེ་གའི་གནང་གྲུབ་པའི་རྗེས་ལ་འོས་བསྡུ་གི་གསལ་བསྒྲགས་དང་དེ་གའི་ཚང་མ་གྲུབ་ཚར་བའི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། ཡིན་མིན་ནས་ད་ལྟ་ཚང་མ་གྲུབ་པའི་རྗེས་ལ་ཡང་ད་ལྟ་དེ་འདྲས་ཀྱི་ཞིབ་འཇུག་གནང་ནས་དེ་འདྲས་ཀྱི་མི་མང་ལ་ཡང་དེ་འདྲས་ཀྱི་འོས་བསྡུའི་གི་ཐོབ་ཐང་བཀག་སྐྱིལ་བྱས་པའི་གནས་སྟངས་དེ་འདྲས་ཆགས་པ་ཡིན་པ་ཡིན་ན། དེ་དབུས་འོས་བསྡུ་ལས་ཁང་དང་ད་ག་ནང་བཞིན་ས་གནས་ལ་ཡང་འབྲེལ་བ་ཡོད་པའི་གི་ས་གནས་འོས་བསྡུ་ལས་ཁང་དེ་ཚོ་གི་སྒྲིག་འགལ་ཆགས་ཀྱི་ཡོད་མ་རེད་ཞུ་ཡ་ཡིན། ད་ད་གིན་ཞུས་པ་ནང་བཞིན་རེད། འདིའི་ཐོག་ལ་ཡང་ཞིབ་ཕྲ་ང་ཚོ་རྗེས་ལ་ཞུས་ཆོག་ང་ཚོས་ཐག་གཅོད་བྱེད་རྒྱུ་དེ་ཁྲིམས་མཐུན་རང་གི་ཐོག་ནས་རེད་བ། ཨ་ནི་ཅིག་སྤྱི་ཡོངས་རང་གི་ཁེ་ཕན་རང་དང་རེད་བ། བོད་མི་སྒྲིག་འཛུགས་ཀྱི་ཡ་ཅིག་ཆེ་མཐོང་དང་མཚན་གནས་ད་ག་རང་ཆེད་དུ་བྱས་བཞག་པ་མ་གཏོགས་དེ་ལ་ཡ་ཅིག་གང་ཟག་ལ་དབྱེ་བ་དང་དེ་འདྲ་རྩ་བ་ཉིད་ནས་མ་རེད། སོང་ཙང་ད་ལྟ་དེ་མུ་མཐུད་ནས་བཀའ་མོལ་གནང་ཡོང་དུས་ཙམ་པ་ང་ཚོ་འདི་མ་གནང་ན་ཡག་གི་རེད་བསམ་གྱི་འདུག་རེད་བ། ད་ལྟ་ང་ཚོ་འོས་བསྡུ་ད་རེས་འགྲོ་གི་ཡོད་རེད། སང་ཉིན་འགྲོ་བསྡད་ཀྱི་རེད། ཨ་ནི་ད་ལྟ་དམིགས་བསལ་ད་ལྟ་བཀའ་འདྲི་ཞུས་བསྡད་ས་དེ་ལ་ཡང་ང་ཚོ་མུ་མཐུད་ནས་ད་ལྟ་མང་ཆེ་དེ་ལ་འོས་བསྡུ་འགྲོ་བསྡད་ཡོད་རེད། དེ་ཡིན་དུས་ཡང་ས་གནས་ཀྱི་གནས་བབ་ཐོག་ནས་རྣམ་པ་ཚོ་ཡི་དགོངས་པ་ཆེ་བཞེས་ཐོག་ནས་འདི་གནང་མ་འོང་ན་ཡག་པོ་འདུག་ཞུ་ཡ་ཡིན་ལགས། ལགས་སོ། ཨ་ནི་སྐུ་ངོ་ད་འདི་དྲི་བ་སོང་། ད་ལྟ་འོས་བསྡུ་ད་དེ་འདྲའི་ཞི་འཇམ་སྒང་ནས་འགྲོ་ཐུབ་ཀྱི་ཡོད་ན། ད་ལྟ་བལ་ཡུལ་གྱི་མཆོད་འཇོར་གྱི་ས་གནས་མི་མང་སྟོང་ཕྲག་གཅིག་ལྷག་ད་འདི་དྲི་བ་འདི་བཞག་གནང་ན། ཁོ་རང་ཚོས་འོས་དེ་ཡང་ག་འདྲ་གནང་གི་ཡོད་ན། ད་ཅིག་གཞན་པ་གནད་དོན་ག་འདྲ་འགྲོ་གི་ཡོད་པ་ཡིན་ན་རེད་བ། ད་ཆབ་སྲིད་ཀྱི་གནས་བབ་ཐོག་ནས་བཅའ་ཁྲིམས་ནང་ལོགས་ལ་འཁོད་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་ཡིན་དུས་ད་འདི་གནས་སྟངས་འདི་རྣམ་པ་ཚོ་མགོ་ཚོས་པའི་ཐོག་ནས་རེད་བ། འདི་གནང་རོགས་གནང་ཞུ་ཡ་ཡིན་ལགས། ལགས་སོ། རྣམ་རྒྱལ་ལགས་ཐུགས་རྗེ་གནང་། ད་དེ་རིང་ང་ཚོ་ཡ་མེག་ལོར་གྷན་ཕྱོགས་ལ་ཡ་འགྲོ་གི་ཡིན། ཨ་ནི་ཁུལ་དེ་ལ་ཡ་ང་ཚོའི་གསར་འགོད་པ་ཆོས་སྐྱིད་ལགས་ཡོད། ཆོས་སྐྱིད་ལགས། ད་ལྟ་ཁྱེད་རང་མེག་ལོར་གྷན་གྱི་འོས་བསྡུ་ས་ཚིགས་ག་བ་ལ་ཡ་ཡོད། ད་ནང་བཞིན་ཕ་གི་ལ་ཡ་གནས་སྟངས་ག་འདྲ་འགྲོ་བཞིན་འདུག་གས། ལགས་སོ། དེ་ལ་ཐོག་མ་དེ་ལ་འཚམས་འདྲི་ཞུ་ཡས་དང་། ཨ་ནི་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ད་ལྟ་ང་བཞུགས་སྒར་མེག་གྷན་གྱི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་འོས་བསྡུ་ས་ཚིགས་དེ་ལ་ཡོད། ཨ་ནི་རྩ་བའི་ད་ལྟའི་ཆ་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་བཞུགས་སྒར་ལ་སྐུའི་ཕོ་བྲང་ནང་བཞུགས་ཡོད་དུས་ཙམ་པ་ལ། ཨ་ནི་ད་ལྟའི་ཆ་ནས་མང་ཚོགས་མང་བའི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། དེ་སྔོན་གྱི་སྔོན་འགྲོའི་འོས་བསྡུ་དང་མ་འདྲ་བའི་དེ་རིང་ལ་ཆ་མཚོན་པ་ཡིན་ན། ཨ་ནི་གནམ་གཤིས་དེ་ཚོ་ཡག་པོ་བྱས་བྱས། ཨ་ནི་མི་མང་དེ་ཚོ་ཡང་ཆུ་ཚོད་8་དང་ཕྱེད་ཀ་ནས་གཙུག་ལག་ཁང་ལ་ཡོང་བྱས། ཨ་ནི་དངོས་གཞི་གི་འོས་དེ་འཕེན་ཡག་གི་འགོ་འཛུགས་ཞུས་སོང་ཞུ་ཡ་ཡིན། ཨ་ནི་རྩ་བའི་ད་ལྟའི་ཆ་ནས་མི་མང་ག་ལ་གང་འཚམ་ཅིག་མང་པོ་འདུག་ཨ་ནི་ཚང་མས་ཀྱི་ཚ་ཚ་འུར་འུར་བྱས་ནས་མཉམ་ཞུགས་གནང་གི་འདུག་ཞུ་ཡ་ཡིན། ལགས་སོ། ཆོས་སྐྱིད་ལགས། ཨ་ནི་གཅིག་འོས་བསྡུ་གནང་བཞིན་པའི་སྐབས་ལ་ཡ་མི་མང་ལྷན་རྒྱས་ཡང་བཀའ་མོལ་གནང་ཡ་དེ་འདྲའི་གོ་སྐབས་བྱུང་སོང་ངས། ཁོ་རང་ཚོས་ཀྱི་ག་འདྲ་གསུང་གི་འདུག་གས། ད་ཁོ་རང་ཚོ་འོས་འཕེན་པའི་སྐབས་སུ་མི་མང་ཁ་ཤས་ཤིག་མཉམ་དུ་སྐད་ཆ་དྲིས་ཡས་བྱུང་སོང་། ཨ་ནི་ཁོ་རང་ཚོ་ལ་རྩ་བའི་ད་ལན་གྱི་དཀའ་ངལ་དང་དེ་འདྲའི་ཐོག་ལ་བཀའ་འདྲི་ཞུ་དུས་ཙམ་པ་ལ། དམིགས་བསལ་གྱི་ད་ལྟའི་ཆ་ནས་དཀའ་ངལ་ཆེ་ཡ་དེ་འདྲ་གང་ཡང་མི་འདུག་གསུང་གི་འདུག་འབོད་ལོ་ཡོང་ཡ་དེ་གང་རེད་ཟེར་ན། ཅང་ཤེས་ནས་བོད་ཀྱི་དམངས་གཙོ་གི་ཨ་ནི་གཅིག་པ་དེ་གསོལ་རས་གནང་རེད། དམངས་གཙོ་གསོལ་རས་གནང་རེད། དེ་བྱས་ནས་དམངས་གཙོ་དེ་ཡག་པོ་ཡོང་ང་ཤོག་ཟེར་ང་རང་འདི་འབོད་ལུགས་པའི་སྒང་ལ་སྨོན་ལམ་རྒྱག་གི་ཡོད། ཅང་ཤེས་ནས་བོད་བཀའ་དྲུག་པན་ཆེ་དང་ང་ཚོ་བོད་གཞུང་ལ་ཨ་ནི་གཅིག་པ་ལས་ཀ་ཡག་པོ་བྱེད་མཁན་ཅིག་བྱུང་ན་བསམ་ནས་ང་རང་སྨོན་ལམ་བརྒྱབ་ནས་བླུགས་ཡོང་བ་ཡིན། ཨ་ནི་ང་རང་ཚོ་དམངས་གཙོ་དེ་ཡག་པོ་ཅིག་ཡོང་རོགས་བྱས་ན་བསམ་ནས་ང་ཚོ་བྱེད་པ་དེ་སྤྱི་འཐུས་དེ་ཚོ་གི་ཡག་པོ་ཞེ་དྲག་རང་བྱེད་ཀྱི་མི་འདུག་གཅིག་གིས་གཅིག་ཤོག་ཁ་བྱས། གཅིག་གིས་གཅིག་གི་ཕར་ཚུར་མ་དགའ་བའི་རྣམ་འགྱུར་དོན་དག་བྱས་བྱས་ནས་དེ་ཡག་པོ་ཞེ་དྲག་མཐོང་གི་མི་འདུག་དེ་བྱས་ན་ནི་ང་ཚོ་ཚགས་ཚུད་པོ་ཅིག་ཡོང་ས་མ་རེད། བོད་དེ་རྡོག་རྩ་གཅིག་སྒྲིལ་ཅིག་བྱུང་ན་ཡག་པོ་རེད་བསམ་གི་འདུག་ད་འདི་དམིགས་བསལ་དེ་ངས་ག་རེ་མཐོང་སོང་། ད་ང་རའི་གི་མི་ཚེ་འདིའི་ནང་ལ་ཡ། འདི་སྔོན་མའང་ད་ཅིག་གི་འོས་བསྡུ་ལུས་དུས་ཙམ་པ་ཅིག་མི་མང་ལ་འདི་ག་ཅིག་གི་དོ་སྣང་མེད་པའི་བཟོ་འདྲ་ཅིག་ག་རེ་འོས་བསྡུ་ཟེར་དུས་ཙམ་ཅིག་སྣང་མེད་བཏང་ཙམ་ཆགས་སོང་། ད་ད་ལྟ་ཅིག་ལྟ་དུས་ཙམ་པ་དངོས་གནས་དྲང་གནས་རྦད་དེ་དེ་ཞོགས་ཀས་ཁོ་རང་ནས་མི་དཔེ་མི་སྲིད་ཕོན་ཆེན་པོ་ཞེ་པོ་ཅིག་སླེབས། ད་འོས་བསྡུ་དེ་ལ་ཡ་སྔོན་མ་དང་མི་འདྲ་བའི་ཅིག་གི་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་སླེབས། དེ་ཚང་མས་ཀྱི་ཅིག་ཆབ་སྲིད་ཐོག་ལ་ཡ་དོ་སྣང་ཡོད་མཁན་དང་ཅིག་རྒྱལ་བ་རིན་པོ་ཆེ་ད་མི་བཀའ་གཞིར་བཟུང་གནང་དགོས་རེད། དེ་ནང་བཞིན་རྒྱལ་བ་རིན་པོ་ཆེ་ད་ཅིག་གི་དམངས་གཙོ་གསོལ་རས་གནང་བའི་གཞིར་བཟུང་ཚང་མས་ཀྱི་བེད་སྤྱོད་ཡག་པོ་ཞེ་པོ་ཅིག་བྱེད་དེ་ཡིན། དེ་འདྲ་ཅིག་གི་ཚོར་བ་ཞིག་སླེབས་སོང་། ཁྱེད་རང་གི་འོས་འཕེན་གྱི་རྒྱུ་མཚན་ཟེར་ན་མི་འདུག་ད་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་རེད། ད་གཙོ་བོ་དེ་ད་ག་རེ་ད་ངས་གོང་དུ་ཞུས་པ་ནང་བཞིན་ང་ཚོ་རྒྱ་མི་རང་ལ་ཡ་བརྡ་འདྲ་པོ་ཞིག་བཏང་ཡ་ཡིན། ད་གང་བྱས་ང་ཚོ་རང་བཙན་མེད་པར་དེ་སྐྱབས་བཅོལ་ནང་གནས་བསྡད་ཡོད་རེད། དེ་ཡིན་ནའི་ང་ཚོ་བོད་ལ་ད་མེད་མི་དེ་ཚོ་སྙིང་རྗེ་རང་དབང་ཡོད་མ་རེད་བ། ད་ང་ཚོ་དེ་རང་དབང་ཡོད་པའི་ལུང་པ་ལ་ད་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་ང་ཚོ་སོ་སོ་འདོད་པ་གཞིར་བཟུང་གི་ཅིག་སོ་སོ་འོས་བླུག་ཡ་གི་དེ་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་རེད་ཟེར། ད་འདི་ང་ཚོ་དེ་བརྡ་ལན་འདྲ་པོ་ཞིག་དེ་ཡིན། ལགས་སེ། ད་མཐའ་མ་དེ་ཡིན་རོགས། ཨ་ནི་ཁྱེད་རང་གིས་ད་དེ་རིང་འོས་འཕེན་ས་གི་སྤྱི་འཐུས་ནས་ད་སྤྱི་འཐུས་དམ་འབུལ་ཞུས་ཚར་བའི་རྗེས་ལ་ཁོ་རང་ཚོ་ནས་ཨ་ནི་ཕྱག་ལས་དང་ཤོས་ག་རེ་གནང་དགོས་རེད་དགོངས་ཀྱི་འདུག་གས། འདི་དེ་ད་གཙོ་བོ་ང་རང་ཚོ་ད་དེ་ད་ལྟ་ང་རང་ཚོ་ཆོལ་ཁ་གསུམ་ཟེར་ཞིག་འདུག་བ། ད་དེ་ཅིག་སེམས་པའི་ནང་ལ་ཡ་ཚོར་བ་ཆེ་ཤོས་དེ་སླེབས་ཡོང་གི་འདུག་ད་དེ་ག་འདྲས་ཅིག་ན་བསམ་སོང་། ད་ང་རང་མི་ཚེ་ཆ་བཞག་ན་ད་མི་ཚེ་ཕྱེད་ཀ་དུ་ཅིག་དམག་སྒར་ཕྱིན་པ་རེད་བ། ད་མར་ཐོན་དུས་ཙམ་པ་ནས་ཅིག་གི་མདོ་སྟོད་ཟེར་མཁན་མདོ་སྨད་ཟེར་མཁན་དབུས་གཙང་ཟེར་ཅིག་ང་རང་ལོ་28་ཀྱི་དམག་སྒར་ནང་ལ་ཡ་འདི་ཁྱོན་ནས་ཚོར་བ་ཁྱོན་ནས་མེད། དྲང་པོ་ཞུས་པ་ཡིན་ན་རེད་བ། གང་ཡིན་ཟེར་ན་ང་ཚོ་རང་བཙན་ལབ་དུས་དེ་འོས་ཤོག་བླུག་ཆོག་གི་ཡོད་མ་རེད། དམག་མི་ལ་རེད་བ། ད་ནི་མར་ཐོན་པའི་སྐབས་འདི་ནས་སླེབས་དུས་ཙམ་པ་ཅིག་ཚོར་བ་ཅིག་ཁྱད་མཚར་ཞིག་སླེབས་ཡོང་འདུག་བ། ད་འདི་གས་དེ་གཅིག་ལ་ཚུར་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད། དེ་འདྲའི་ཅིག་གི་ང་རང་བསམ་ཚུལ་ཡིན། ཅིག་བྱས་སོང་ན་ཡག་པོ་འདུག་བསམ་སོང་། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨ་ནི་སྤྱིར་བཏང་ང་ཚོ་ད་སྤྱི་འཐུས་དེ་ང་རང་ཚོ་བོད་མི་ས་ཡ་དྲུག་ཡིན་ན་བདུན་ཡིན་ན་ཆ་ཚང་གི་ད་ཅིག་ངོ་ཚབ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་རིང་དམིགས་བསལ་གྱི་སོ་སོ་འདྲ་བོ་ཡིན་ན་འདྲ། ཨ་ནི་དཔེ་བསམ་བློ་མང་པོ་བཏང་། འདི་བྱས་ནས་དེ་རིང་ཡག་པོ་ཞིག་བླུག་ཡ་རག་སོང་ཟེར་ཞུ་ཡ་ཡིན། ལགས་སེ། ད་ཁྱེད་རང་གིས་དེ་རིང་སྤྱི་འཐུས་ལ་འོས་འཕེན་རྒྱུ་གི་འོས་མི་དེ་གི་ཨ་ནི་དམ་འབུལ་གནང་བའི་རྗེས་ལ་ཡ་ཨ་ནི་གནད་དོན་དང་ཤོས་གནད་དོན་ག་རེ་ལ་ཕྱག་ལས་གནང་དགོས་རེད་དགོངས་ཀྱི་ཡོད་ན། ད་ང་རང་འདྲ་བོ་ཡིན་ན་རེད་བ། གཙོ་ཆེ་ཤོས་ད་ང་རང་ཚོའི་གོང་ས་མཆོག་ཡིན་ར། གོང་ས་མཆོག་གི་བཀའ་སྒྲུབ་དགོས་རེད་བསམ་གྱི་འདུག་ར། གོང་ས་མཆོག་གི་བཀའ་མ་སྒྲུབ་བྱས་འདི་བར་ལ་ཡང་རྙོག་དྲ་འདྲ་བོ་དང་འདྲ་མང་པོ་ཅིག་ལྷག་ཡིན་ན་ཆོལ་ཁ་ཆོས་ལུགས་ལ་ང་རང་ཚོའི་ད་བོད་པའི་རྩ་དོན་ལ་གནོད་ཆེན་པོ་ཞིག་སྐྱེལ་གྱི་རེད་བསམ་གྱི་འདུག་དེ་ཡིན་དུས་གོང་ས་མཆོག་རང་གི་བཀའ་ལ་ཡང་སྲུང་བརྩི་ཞུ་ཤར་བསྐྱོད་བྱས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་གངས་སྐྱིད་ལ་བསྡད་མཁན་ཅིག་ཡིན། ད་རྡ་རམ་ས་ལ་ལ་བསྡད་ནས་ལོ་40་ཙམ་འགྲོ་སོང་། འདི་བྱས་ནས་ད་ག་རང་ལ་བསྡད་མཁན་མི་ཅིག་ཡིན། སྔས་མ་སྔས་མ་ཡིན་ན་དམག་མི་ཟུར་པ་ཅིག་ཡིན། ད་ལྟ་རྡ་རམ་ས་ལ་ཁོ་རང་ལ་བསྡད་བསྡད་པ་ཡིན། སྤྱན་རས་གཟིགས་ཀྱི་ཞིང་ཁམས་ལ་བསྡད་བསྡད་པ་ཡིན་ཞུ་ཡ་ཡིན། ལགས་སེ། ད་ཐེངས་དེ་རིང་ཉིན་མོ་འདི་དངོས་གཞི་ཡི་འོས་བསྡུ་འདི་ཆགས་ཀྱི་ཡོད་རེད། ཨ་ནི་དེ་རིང་ཉིན་མོ་འདི་ལ་དམིགས་བསལ་མ་འདྲ་བའི་ཁྱད་ཆོས་ག་རེ་གཟིགས་སོང་བས་ལགས། ད་དེ་རིང་གི་ཉིན་མོ་དེ་དངོས་གནས་བྱས་ན་ད་ང་རང་ཚོ་གི་བོད་སྤྱི་པའི་གི་རྩ་དོན་གྱི་ཆེད་དུ་ལ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་བརྩི་དགོས་པ་རེད། འདི་སོང་ཙང་སྤྱན་རས་གཟིགས་ཨ་ནི་དགུང་ལོ་90་ལ་འཁོད་པའི་སྐབས་འདི་ལ་ཨ་ནི་ང་རང་ཚོ་གི་སྤྱི་འཐུས་བདམས་ཡག་གི་འདི་གལ་ཆེན་པོ་ཞེ་པོ་ཅིག་ངས་ཚོར་གི་ཡོད། འདི་སོང་ཙང་ད་རིང་གི་དུས་ཚོད་འདི་ལ་ཨ་ནི་པའི་སྤྱི་འཐུས་ཡིན་ནའི་ཨ་ནི་པའི་གཞོན་སྐྱེས་དེ་ཚོ་དང་སློབ་སྦྱོང་ཡོད་རྒྱུ་དེ་འདྲ་མང་པོ་ཞེ་པོ་ཅིག་སླེབས་ཤག་འདི་ལས་དགའ་ཚོར་ཡོད། འདི་ཚོ་དང་དེ་ཨ་ནི་ཡར་སླེབས་ཡག་གི་བསམ་བློ་བཏང་གི་ཡོད་ཞེས་འདི་ཞུ་ཡ་ཡིན། ལགས་སོ། ད་ཐེངས་འདི་གི་འོས་བསྡུ་དང་འབྲེལ་ནས་དཀའ་ངལ་དང་དེ་འདྲའི་གལ་སྲིད་སོང་བས། ད་ད་ལྟ་དཀའ་ངལ་གང་ཡང་མི་འདུག་དངོས་གནས་བྱས་ན་རྒྱ་གར་གྱི་འོས་བསྡུ་བླུག་སྟངས་དང་ང་ཚོའི་གི་བླུག་སྟངས་དེ་ང་ཚོ་འཇམ་ཐིང་ངེ་རེད་ཤག་ངས་ནི་གང་ཡང་ཤེས་མཁན་མི་འདུག་སུ་གཅིག་གིས་འདི་ལ་བླུག་འདི་བྱས་གཅིག་བྱས་ནས་གང་ཡང་ལབ་མཁན་མི་འདུག་སོ་སོ་སོ་གི་འདོད་པ་གང་ཡོད་བྱས་ནས་བླུག་ཡག་གི་གོ་སྐབས་རག་གི་འདུག་འདི་དཔེ་ཡག་པོ་མཐོང་གི་འདུག་ང་རང་གི་དཔེ་འོ་འདི་ཞུ་ཡ་ཡིན། ལགས་སོ། ད་མ་འོངས་པ་ཡང་འགྱུར་བ་གཏང་དགོས་ཡས་ཀྱི་གནས་སྟངས་དེ་འདྲའི་གལ་སྲིད་ཀྱི་ཡོད་ན། མ་འོངས་པ་ལ་འགྱུར་བ་གཏང་ཡ་དེ་གལ་གལ་མི་འདུག་གཞོན་སྐྱེས་ཚོ་གི་གང་མང་མང་ཅིག་ཡར་སླེབས་ཐུབ་ནས་ཨ་ནི་སོ་སོའི་གི་འགན་དེ་འཁྱེར་ཨ་ནི་འོས་ཤོག་བླུག་ཡ་དེ་གལ་ཆེ་ཤོས་མཐོང་གི་འདུག་ངས་གི་འོ་འདི་རེད་ཤག་མི་ཤེས། ཨ་ནི་འོས་ཤོག་ལ་མི་འདུག་ཡ་གི་གང་ལྟར་གྲོས་ཚོགས་ལ་བསྡད་མཁན་དེ་ཚོ་ཁོང་ཚོས་གི་འགན་འཁྱེར་གི་མི་འདུག་ཁོང་ཚོས་སྤྲད་རྒྱག་གི་འདུག་ཁོང་ཚོས་ཅིག་གི་མཐོང་ཆུང་ལ་བརྩི་གི་འདི་བྱེད་ཀྱི་འདུག་བསམ་པ་འདི་མེད་པ་བྱས་ནས་འོས་ཤོག་དེ་གང་མང་ང་ཨ་ནི་པའི་འོས་ཤོག་བླུག་ཡ་གི་དེ་གལ་ཆེན་པོ་རེད་བསམ་གི་འདུག་འོ་དེ། ལགས་སོ། ཆོས་སྐྱིད་ལགས་དེ་ཙམ་ཡིན། འདིའི་བར་ལ་ཡ་བཙན་བྱོལ་ནང་གི་བོད་མི་འདུས་སྡོད་ས་གནས་ཆེ་ཁག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་མོན་གྷོ་ཁུལ་དུ་འོས་བསྡུ་གནང་བཞིན་པའི་གི་རྣམ་པ་དང་། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དེ་རིང་སྦེལ་ཀོབ་ལུགས་བསམ་ནས་འོས་ཤོག་འཕངས་རྗེས་འདི་ག་རླུང་འཕྲིན་ཁང་བརྒྱུད་བྱས་རྒྱ་ནག་གིས་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རྒྱས་ལ་ཡ་འཁྱོག་བཤད་བྱེད་ཀྱི་ཡོད་སྟབས། ཨ་ནི་བོད་མི་མི་རེ་ངོ་རེ་ངོས་ནས་འོས་བསྡུའི་ནང་ལོགས་ལ་ཡ་ཆ་ཤས་བཞེས་དགོས་གལ་ཡིན་པའི་གི་འབོད་སྐུལ་གནང་བ་ཞིག་ཀྱང་གསན་ཞུ་གི་ཡིན། ལགས་སོ། ང་འབྲས་སྤུངས་བློ་གསལ་གླིང་ཡིན། ཨ་ནི་ཁམས་ཚན་དེ་འབྲུག་ཁམས་ཚན་ནས་ཡིན། ད་ནི་ཞོགས་ཀས་སྔ་མོ་ནས་ཡིན་རུང་ནི་སེམས་པ་སྐྱིད་པོ་ངང་ནས་ཡོང་གི་ཡོད། ཨ་ནི་སོ་སོ་གི་སོ་སོ་སྒོ་ལ་བསྡད་ནས་འོས་ཁྲིད་ཟེར་བ་དང་སོ་སོ་ག་འདྲ་ཅིག་ཨ་ནི་སོ་སོ་གི་འདོད་པ་ག་འདྲ་ཞིག་ཡོད་ན་སོ་སོ་ལ་རང་དབང་ཆ་ཚང་ཞིག་ཡོད་པའི་ཆེད་ནས་རེད་བ། ཨོ་ངས་སེམས་པ་སྐྱིད་པོ་ངང་ནས་འདི་ད་ནི་ཞོགས་ཀས་སྔ་པོ་ནས་ཡོང་གི་ཡིན། འདི་ལ་ང་ཚོ་ལ་སོ་སོ་གི་རྒྱལ་ཁབ་མེད་ནས་ང་ཚོ་མི་ཡུལ་ལུང་པ་ལ་བསྡད་བསྡད་དེ་ཡིན་ན། ང་ཚོ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད་བ། ཨ་ནི་སོ་སོ་གི་ད་སོ་སོ་གི་འོས་ཁྲིད་ཟེར་བ་དང་སོ་སོ་ག་འདྲ་ཞིག་འདོད་མི་ཡོད་ན་ང་རང་ཚོ་ཨ་ནི་ང་རང་ཚོ་ལ་ཨ་ནི་རང་དབང་ཆ་ཚང་ཡོད་པའི་སྟེང་ནས་ང་ཚོ་དེ་ཆོག་རེད་བ། ཨ་ནི་མ་འོངས་པ་ཡིན་ན་ང་ཚོ་ཨ་ནི་གཞིས་བྱེས་མཉམ་འཛོམས་འགྲོ་བ་དེ་འདྲའི་བྱུང་བ་དེ་ཉིན་མོ་དུས་ཚོད་ཅིག་ཤོར་བ་ཡིན་ན་ཨ་ནི་ང་རང་ཚོ་བཙན་བྱོལ་ནང་ནས་བོད་པ་མི་འབུམ་10་ཙམ་མ་གཏོགས་ཡོད་མ་རེད། དེ་ཡིན་ན་ཁོ་ཚོ་ལ་ཡང་མིག་དཔེ་བལྟས་ནས་ང་ཚོ་ཨ་ནི་ཆ་ཚང་ཨ་འདྲ་བྱ་བ་བྱས་རེད་སེམས་ཨོ་དེ་དྲན་གི་འདུག་རྒྱལ་སྤྱིའི་ནང་ལོགས་ལ་ཡང་བཙན་བྱོལ་སྤྱི་ཚོགས་མང་པོ་ཡོད་རེད། བཙན་བྱོལ་སྤྱི་ཚོགས་མང་པོ་ཡོད་པའི་ནང་ལོགས་ནས་ད་བོད་ཀྱི་བཙན་བྱོལ་སྤྱི་ཚོགས་འདི་དང་ཆ་མཚུངས་པ་ཅིག་སྤྱི་ཚོགས་གང་ཡང་ཡོད་མེད། ད་བཙན་བྱོལ་སྤྱི་ཚོགས་མང་པོ་ཡོད་པའི་ནང་ལོགས་ནས་བོད་པའི་བཙན་བྱོལ་སྤྱི་ཚོགས་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་མང་གཙོའི་ཆ་ལག་ཡོངས་སུ་ཚང་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡ་རྒྱ་ནག་འདི་ཟུར་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་རང་ཚོ་ལ་དམངས་གཙོ་མེད་པ་དང་ང་ཚོ་དེ་དམངས་གཙོ་བཙན་བྱོལ་ནང་ལོགས་ལ་ཡིན་ནའི་དམངས་གཙོ་ཚད་དང་ལྡན་པ་ཅིག་ཡོད་བསྡད་པ་འདི་གིས་ད་ཁོ་ལྡོག་ཕྱོགས་སྐད་ཆ་ཅིག་རང་བཞིན་གྱིས་བཤད་བསྡད་དགོས་ཀྱི་ཡོད་རེད་པ། རྒྱ་ནག་གཞུང་གིས་བཤད་བསྡད་ཀྱི་རེད། འདི་ནས་ཁ་བྲལ་རིང་ལུགས་པ་ཟེར་ཡ་དེ་ངས་ག་དུས་ནས་བཤད་བསྡད་ཡ་དེ་རེད། རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་གྱི་ཐོག་ནས་ཨ་ནི་ཅིག་ཞི་མོལ་གྱི་ཐོག་ནས་ཡང་གཉིས་སྨན་གྱི་དཀའ་ངལ་སེལ་ཡག་གི་ཐབས་ལམ་ཅིག་བཏོན་གནང་གི་ཡོད་རེད། རྒྱ་ནག་གཞུང་གི་ངོས་ནས་རྒྱལ་བ་རིན་པོ་ཆེ་ག་དུས་ནས་ཁ་བྲལ་པ་ཁ་བྲལ་པ་ཟེར་ང་ཚོ་ལས་ཁ་བྲལ་པ་ཟེར་ཡག་འགོ་ཚུགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ཁ་བྲལ་ངོ་མ་སུས་བྱེད་དགོས། བོད་དེ་རྒྱ་ནག་ནས་ཁ་བྲལ་སུས་བཏང་དགོས། དེ་རྒྱ་ནག་གཞུང་གི་ད་ལྟ་བྱེད་སྟངས་དེ་ནས་ཡོང་བསྡད་ཀྱི་འདུག་མ་གཏོགས་ཁོང་ཚོའི་དང་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་བྱེད་སྟངས་དེ་ནས་ཡོང་བསྡད་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་སྤྱིར་བཏང་གི་ཁོང་ཚོས་སྐྱོན་བརྗོད་བྱེད་ཡག་དེ་ཚོས་དོ་སྣང་སྤྲད་བསྡད་ཀྱི་ཡོད་རེད་ཀྱི་རྟགས་ཅིག་སྟོན་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ང་ཚོ་དེ་བཙན་བྱོལ་ནང་ཡོད་མཁན་གྱི་བོད་པ་ཚོ་ཡིན་པ་ཡིན་ནའི་འོས་བསྡུའི་ནང་ལ་མཉམ་ཞུགས་བྱེད་ཡ་དང་མང་གཙོའི་གི་ཅིག་ཆ་ཤས་ཚོ་བླང་དགོས་ཡ་ཚོ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་རྒྱ་ནག་ལ་བརྡ་ལན་ཆེན་པོ་ཞིག་སྤྲད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་རྒྱ་ནག་གིས་ག་འདྲ་ད་ནད་མ་ཁྱབ་བྱས་ཏེ་བཙན་བྱོལ་སྤྱི་ཚོགས་ཀྱི་མང་གཙོའི་འཕེལ་རིམ་དང་དེ་ཚོ་སྒང་ལ་ཡང་ད་རྒྱལ་སྤྱིའི་ནང་ལོགས་ལ་ཡང་ངོས་ལེན་དང་ད་ད་ལྟ་དེ་ལ་ཡིན་པ་ཡིན་ནའི་ང་ཚོས་འོས་བསྡུ་རྟོག་ཞིབ་བྱེད་མཁན་ཡོད་རེད་པ། དེ་ཞྭ་མ་ནས་ཕེབས་བསྡད་ཡོད་རེད། དེ་ལ་ཤྲི་ལང་ཀ་གཅིག་དང་ཉི་ཧོང་ནས་གཅིག་ཕེབས་བསྡད་ཡོད་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་པའི་འགན་འཛིན་གནང་སྟེ་དེ་ཕེབས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོའི་ངོས་ནས་ད་ཕར་བརྡ་ལན་སྤྲད་དགོས་ས་གཙོ་བོ་དེ་རྒྱ་ནག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོའི་གི་མཉམ་ཞུགས་བྱེད་དགོས་གལ་ཆེན་པོ་ཞིག་རེད། ད་དེ་ནས་ང་ཚོ་ཡ་རྒྱ་གར་བྱང་ཕྱོགས་ལ་དྭགས་ས་ཁུལ་ལ་ཡོད་པའི་གི་ང་ཚོའི་ས་གནས་གསར་འགོད་པ་ལྷ་རྒྱལ་ལགས་རྩ་ལ་ཡ་འགྲོ་གི་ཡིན། ལྷ་རྒྱལ་ལགས་གསན་གྱི་འདུག་གས། ལགས་ལགས། བདེ་སྐྱིད་ལགས་བཀྲ་ཤིས་བདེ་ལེགས། གོ་གི་འདུག་ལྷ་རྒྱལ་ལགས་ཡིན་པ་ཡིན་ན་ད་ལྟ་ལ་དྭགས་ཀྱི་ས་གནས་ག་བ་ལ་ཡ་ཁྱེད་རང་ཡོད་པས། ད་ག་ནང་བཞིན་ས་གནས་ཀྱི་གནས་སྟངས་འདི་ཁྱེད་རང་འགྲེལ་བཤད་ཞིག་རྒྱག་དང་། ལགས་ལགས། ཐོག་མར་ཨ་ནི་བདེ་སྐྱིད་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ལྟ་ང་ད་ལྟ་ལངས་བསྡད་ས་འདི་ལ་དྭགས་བསོད་ནམས་གླིང་སླེ་བྱང་གཉིས་ཀྱི་ད་ཅིག་མི་མང་གི་ཨ་ནི་ཚོགས་ཁང་མདུན་དུ་ཡོད། ཨ་ནི་སྤྱིར་བཏང་ལ་དྭགས་བསོད་ནམས་གླིང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་སྤྱིལ་བུ་12་ཆགས་ཀྱི་ཡོད་རེད། ལ་དྭགས་བསོད་ནམས་གླིང་ལ་བཞི་དང་ཨ་ནི་བྱང་ཐང་ཁག་ལ་བརྒྱད་ཆགས་ཀྱི་ཡོད་རེད། ལྷ་རྒྱལ་ལགས། ད་ད་ལྟ་ལ་དྭགས་ནང་ལོགས་ལ་ཡིན་པ་ཡིན་ན་ད་ད་རེས་ཞོགས་པ་ནས་བྱས་བྱས་ད་ལྟ་བར་དུ་ཅིག་འོས་འཕེན་ག་ལ་དངོས་སུ་མི་མང་ག་ཚོད་ཞིག་ཕེབས་སོང་བས། ད་ནང་བཞིན་ཨ་ནི་ཅིག་མང་ཚོགས་ཀྱི་མཉམ་ཞུགས་གནང་ཕྱོགས་འདི་ལ་ཡ་ཁྱེད་རང་གི་གཟིགས་ཚུལ་འདྲ་བོ་ག་འདྲ་བྱུང་སོང་བས། ལགས། ལ་དྭགས་བསོད་ནམས་གླིང་ནང་ལ་ད་ད་ལྟ་ཞོགས་པའི་ཆུ་ཚོད་མི་མང་ཆུ་ཚོད་8་པ་ནས་འགོ་བཙུགས་ནས་བསྡད་བསྡད་ཤག་ཨ་ནི་ད་དངོས་སུ་འགོ་བཙུགས་ཡས་དེ་ཆུ་ཚོད་9་པ་ནས་ཆུ་ཚོད་5་པ་བར་དུ་རེད་ཤག་ཨ་ནི་བྱང་ཐང་ཁག་འདྲ་བོ་བྱས་ན་ད་ཅིག་གི་ཆུ་ཚོད་7་པ་8་པ་དེ་འདྲས་ཅིག་ལ་འགོ་བཙུགས་ཀྱི་འདུག་ཨ་ནི་ད་ལྟ་ཕྱི་ལོ་2021་ལོའི་གི་ད་འོས་འཕེན་པ་གི་གྲངས་འདི་ད་རྩིས་མེད་མ་ཐེབས་པའི་ཨ་ནི་2477་བྱུང་ཤག་ཨ་ནི་ད་ཕྱི་ལོ་2026་ལོའི་གི་ད་དངོས་གཞི་གི་ད་འོས་འཕེན་དེབ་སྐྱེལ་གནང་མཁན་འདི་3838་བྱུང་ཤག་ལགས་སོ། ཨ་ནི་དེ་དང་མཉམ་དུ་ལ་ལའོ། ལའོ་གསུངས་དང་ལྷ་རྒྱལ་ལགས། ལའོ། ལའོ། དེ་དང་མཉམ་དུ་ད་ངེད་ཀྱིས་ད་མི་མང་ཁ་ཤས་ལ་སྐད་ཆ་དྲིས་པའི་སྐབས་ལ་ཁོ་རང་ཚོས་ཀྱིས་གསུང་ཡ་བྱས་པ་ཡིན་ན། ཨ་ནི་བོད་མི་ད་ཅིག་གི་སྤྱི་འཐུས་བདམས་པའི་སྐབས་ལ་ད་བོད་མིའི་སྒྲིག་འཛུགས་དབུ་སྐོར་དཔུང་སྡེ་བྱེད་མཁན་གཅིག་དང་ཨ་ནི་བོད་མི་སྤྱི་ལ་ཨ་ནི་བདེ་དོན་སེལ་ཐུབ་མཁན་གཅིག་ལ་ཁོ་རང་ཚོས་ཀྱིས་འོས་ཤོག་བླུགས་ཡིན་ཟེར་ནས་ཞུ་གི་འདུག་ལའོ། དེ་རིང་ཡག་པོ་བྱུང་སོང་། འོས་ཤོག་མི་ག་ཚོད་བླུགས། ང་མི་བཞི་སོ་མ་ཡོང་གོ་ཚོད་མ་ཡོང་ངོ་། ཅི་ན། ལའོ། དེ་མ་ནི་ཞིབ་ཆ་ཧ་གོ་མི་འདུག་མི་བཞིས་མ་ནི་ཧ་གོ་མ་བྱུང་། ཧ་གོ་མ་བྱུང་། འོས་ཤོག་བླུག་ཡ་དེ་གལ་ཆེ་ལོས། འོས་ཤོག་བླུག་ཡ་གལ་ཆེན་པོ་རེད། ད་མ་ཡས་ན་ཤེས་རྡོག་རྡོག་འདྲ་བྱ་ཡོད་ཡིན་ལ། ལགས་སོ་ལགས་སོ་ལགས་སོ། ད་རིག་རོགས་ཆེན་པོ། ཅིག་ཡིན་ཁུངས་འདྲ་བོ་ཅིག་བཤད་ག་ཅིག་ཡིན། ཡ་ཡ་ཡ། ཨ་ནི་སྤོ་བོ་ག་བ་ནས། ང་ཀན་སུའུ་ཁང་ནས་ཡིན། དུས་ཁ་ཅིག་གིས་དེ་ནས་གཏམ་བཤད་བྱེད་པའི་བརྒྱུད་རིམ་ནང་ལ་སྐབས་སུ་བབས་པའི་གི་མི་མང་གི་དགའ་ཕྱོགས་ཙམ་མ་གཏོགས་མ་འོངས་པ་ཕུགས་རྒྱང་རིང་པོ་གི་ལྟ་གྲུབ་མེད་པ་ཡིན་པ་སོང་ཙང་དེ་ཚོ་ལ་ང་ད་རེས་འོས་ཤོག་གཏན་ནས་བླུགས་མེད། རེད་བ། སྐད་ཆ་བཤད་པའི་བརྒྱུད་རིམ་ནང་ལ་རྒྱལ་ཁབ་མི་རིགས་སྤྱི་ཚོགས་ཨ་ནི་རིག་གཞུང་རྒྱ་ཆེན་པོ་ནས་བསམ་བློ་བཏང་ཐུབ་མཁན་རྒྱལ་བ་རིན་པོ་ཆེ་གིས་དེ་ནས་བཀའ་སློབ་སྤྱི་བོའི་གཙུག་ལ་བཞག་ནས་མང་གཙོའི་གི་ཁེ་དབང་ཡང་དག་པ་ལོངས་སུ་སྤྱོད་ཡག་གི་བསམ་བློ་ཡོང་མཁན་བསམ་བློའི་ནང་ལ། དེ་ནས་ང་ཚོའི་མི་རིགས་ཆ་ཚང་དང་སྐད་ཡིག་ཆ་ཚང་དང་ཆོས་དང་རིག་གཞུང་ཆ་ཚང་ཤོང་ཐུབ་མཁན་གྱི་མི་སུ་འདུག་དེ་ནས་མི་དེ་ཚོ་གི་གཏམ་བཤད་ཀྱི་བརྒྱུད་ནས་ག་ལ་གང་འཚམ་མངོན་པོ་ཡོང་གི་འདུག་དེ་གཞིར་བཟུང་བྱས་ཀྱི་ངས་ཀྱི་དེ་ནས་འོས་ཤོག་འཕངས་ཡིན། དངོས་སུ་དེ་དྲིལ་བསྒྲགས་བྱེད་མཁན་དང་དེ་འདྲའི་ཨ་ནི་ས་གནས་ས་ཐོག་ལ་སླེབས་ཡོད་ཀྱི་རེད། དེ་ཡིན་ན་ང་སློབ་ཚན་ཁྲིད་བསྡད་པ་ཡིན་པ་སོང་ཙང་དེ་འདྲའི་གི་བཅར་ཡག་གོ་སྐབས་བྱུང་མ་སོང་། ལགས་སོ། ད་ས་གནས་ལ་ད་ཅིག་གི་དྲིལ་བསྒྲགས་ལ་ཕེབས་དགོས་ཡ་དེ་གང་གལ་ཆེན་པོ་གཟིགས་ཀྱི་ཡོད་ན་མདོར་བསྡུས་གསུངས་པ་ན། ས་གནས་ལ་དྲིལ་བསྒྲགས་དུས་ཚོད་བྱུང་ན་མི་མང་མཉམ་དུ་འབྲེལ་བ་བྱས་ཕན་ཚུན་བར་ཐུག་པ་ཡིན་ན་སྤྱི་འཐུས་སྒེར་གྱི་ད་ཅིག་མི་རིགས་དང་རིག་གཞུང་ལ་བསམ་བློ་རྒྱ་ཆེན་པོ་ཡོད་པ་ཡིན་ན་མར་ཡོང་ན་དེ་ནས་མི་མང་ལ་མཉམ་དུ་གཏམ་གླེང་བྱེད་ཡ་དང་མཉམ་དུ་རིག་གཞུང་དང་ཆབ་སྲིད་ཀྱི་གོ་རྟོགས་རྒྱ་ཆེན་པོ་ཡ་སྤེལ་ཡག་གི་གོ་སྐབས་ཅིག་ལེན་ཐུབ་པ་ཡིན་ན་ད་སོ་སོའི་འགྲོ་སོང་དཔལ་འབྱོར་དེ་ཚོ་གི་འདང་བ་ཡིན་ན་དེ་ཡག་པོ་ཡོད་རེད། གང་ཡིན་ཟེར་ན་འོས་ཤོག་བླུག་པའི་སྐབས་སུ་ཕ་གི་གི་པར་ནང་ལ་མི་དེ་ངོ་ཏག་ཏག་ཤེས་ཀྱི་ཡོད་མེད་ཐེ་ཚོམ་རེད་ཤག་ད་ལྟ་འོས་ཤོག་བརྒྱུད་རིམ་ནང་ལ་མི་སུ་དེ་སུ་ཡིན་མིན་དེ། དེ་ཡིན་དུས་མི་དངོས་སུ་མར་ཐུག་ནས་དེ་ནས་གདོང་པ་ལ་ཐུག་ནས་སྐད་ཆ་ཕར་བཤད་ཚུར་བཤད་རེ་བགྲོ་གླེང་བྱས་པ་ཡིན་ན། དེ་ནས་སེམས་ཐག་ཉེ་བོ་དང་ངོ་ཤེས་པ་ཆགས་པ་ཡིན་ན་དེ་ནས་འོས་མི་དེ་གི་བསམ་བློ་དང་གནས་སྟངས་དང་ལྟ་བ་ལངས་ཕྱོགས་ཤེས་ཀྱི་ཡོད་པ་སོང་ཙང་དེ་ནས་འོས་དེ་བླུག་ཡག་ལ་དེ་ནས་ཕན་ཐོགས་ཆེན་པོ་ཡོང་གི་འདུག་ཟེར། ང་རང་གི་བསམ་ཚུལ་ལ་དེ་ནས་ས་གནས་ས་ཐོག་ལ་སྤྱི་འཐུས་དང་ཨ་ནི་འབྲེལ་ཡོད་ཀྱི་ད་འོས་གཞི་བྱེད་མཁན་ཚོ་འགྲོ་སོང་བཏང་ནས་ཕེབས་དཀའ་ལས་བརྒྱབ་མཉམ་དུ་ཆོས་དང་རིག་གཞུང་མི་རིགས་ཀྱི་དེ་བསམ་བློ་དེ་ཡར་བླངས་ཐུབ་ན་དེ་ཡག་པོ་འདུག་ཡག་པོ་ཚོར་གྱི་འདུག་ལགས་སོ། ལྷ་རྒྱལ་ལགས། ད་ང་ད་ལྟ་ལྷ་རྒྱལ་ལགས་འདི་དང་འབྲེལ་ནས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་ད་རེས་འགྲོ་བ་ཡིན་ན་ང་རང་ཚོའི་གི་འོས་བསྡུ་ཆེན་མོ་འདིའི་ནང་ལོགས་ལ་ཡ། སྐབས་18་པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་གཅིག་པོ་ཆགས་བསྡད་ཀྱི་ཡོད་དུས་ཡང་། ད་རེས་ཀྱི་འདིའི་ནང་ལོགས་ལ་ཡ་ཅིག་མི་མང་མཉམ་ཞུགས་གནང་ཕྱོགས་ཐད་ནས་ཡང་སྔོན་འགྲོ་དང་བསྡུར་བ་ཡིན་ན་ཅིག་མང་བ་ཡོང་བ་ཅིག་ལ་གཟིགས་གནང་གི་འདུག་གས། ཡང་ཅིག་ཉུང་བ་འགྲོ་ཅིག་འདུག་གས། ལའོ། ད་སྔོན་འགྲོ་དང་དངོས་གཞི་ད་འདུག་བསྡུར་བ་ཡིན་ན་ད་རིང་འདི་ལ་མང་ང་ཡོང་ཡ་དེ་ད་མངོན་གསལ་དོད་པོ་རེད་ཤག་ག་ཅི་ལབ་ན་ད་ལྟ་དེ་ང་གཅིག་པུ་ང་ལངས་བསྡད་ས་འདི་ཨ་ནི་བསོད་ནམས་གླིང་གི་ད་ཚོགས་ཁང་ནང་ལ་འདུག་སེ་ཡོད་རེད། ཚོགས་ཁང་གི་མདུན་ལ་ཡོད་རེད། ད་ལྟ་ད་འོས་འཕེན་པ་གི་གྲངས་འདི་250་སླེབས་ཚར་ཤག་ད་གཅིག་པུ་གཅིག་གི་ནང་ལ་ད་འདི་འདུག་ད་ལྟ་དུས་ག་ལ་ཨ་ནི་ད་ཅིག་གི་མང་ང་ཡོད་ཡ་དེ་ད་100%་རེད་ཤག་ཞུ་ཡ། ལགས་སོ། ལྷ་རྒྱལ་ལགས། ད་རང་ཉིད་ཐུགས་རྗེ་གནང་། ད་དེ་ནས་ང་ཚོ་རྒྱ་གར་རྒྱལ་ས་ལྡི་ལི་ནང་གི་འོས་བསྡུའི་གི་གནས་སྟངས་དེ་རྒྱུས་ལོན་ཆེད་དུ་ཨ་ནི་ཁུལ་དེ་ལ་ཡོད་པའི་ང་ཚོའི་ས་གནས་གསར་འགོད་པ་དཔའ་ཆེན་ལགས། དཔའ་ཆེན་རྡོ་རྗེ་ལགས་རྩ་ལ་ཡར་འགྲོ་གི་ཡིན། དཔའ་ཆེན་ལགས་གསན་གྱི་འདུག་གས། ཧ་ལོ། བཀྲ་ཤིས་བདེ་ལེགས། བདེ་སྐྱིད་ལགས་གསན་གྱི་འདུག་གས། ལགས་འོང་དཔའ་ཆེན་ལགས། དཔའ་ཆེན་ལགས་ད་ད་ལྟ་ཕལ་ཆེར་དཔའ་ཆེན་ལགས་ཡིན་པ་ཡིན་ན་ད་ལྟའི་ཆ་ལ་ཡ་ད་ལྟ་བསམ་ཡས་གླིང་བོད་མི་གཞིས་སྒར་ནང་ལོགས་ལ་ཡ་ཡོད་པ་འདྲ། ཅིག་བསམ་ཡས་གླིང་ནང་ལོགས་ལ་ཡིན་པ་ཡིན་ན་རྩ་བའི་ཆ་ནས་ཅིག་དེབ་སྐྱེལ་བྱེད་མཁན་དེ་800་ལྷག་ཡོད་ས་རེད་བ། ད་ལྟ་བར་དུ་ཅིག་དངོས་སུ་འོས་འཕེན་མཁན་དེ་ག་ཚོད་འདྲ་ཅིག་བྱུང་སོང་། ཨོ་ད་ལྟའི་ཆ་ལ་ཞེ་པོ་འཚང་ཁ་མི་འདུག་ལ། སྔོན་མ་སྔོན་འགྲོའི་ནང་བཞིན་འཚང་ཁ་མི་འདུག་དེ་གཅིག་བྱས་ན་རྒྱུ་རྐྱེན་གཉིས་ཙམ་བྱུང་སྲིད་མེད་འགྲོ། གང་ཡིན་ཟེར་ན་སྔོན་འགྲོའི་སྐབས་ལ་སྲིད་སྐྱོང་གི་འོས་ཤོག་དེ་ཡོད་རེད་བ། དེ་ཕྱིན་མི་མང་ནང་ལ་ཅིག་ལྷེབ་དང་བློ་ངར་དེ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ཡིན་པ་ཡིན་ནའི་ད་རིང་དེ་ལ་ཅིག་སྤྱི་འཐུས་ཁོ་རང་ཚོའི་ངོས་ནས་དུ་བ་ཡིག་ཆ་སྦྱར་ཡས་དང་སྤྱི་ཚོགས་དྲ་རྒྱ་དང་དེ་ཚོའི་ནང་ལ་ཅིག་དྲིལ་བསྒྲགས་འདྲ་ཞེ་པོ་བྱེད་ག་བྱེད་མ་ཤེས། དེ་དངོས་སུ་ལྡི་ལི་ས་གནས་ལ་ཆ་མཚོན་པ་ཡིན་ན་ད་ལྟ་མན་ཇུ་ཊི་ལ་ཆ་མཚོན་པ་ཡིན་ན་མི་ཞེ་པོ་འབྱོར་མ་སོང་ལ། ད་ལྟ་དེ་རིང་ཞོགས་ཀས་ཆུ་ཚོད་10་པ་ནས་འགོ་བཙུགས་སོང་། ཆུ་ཚོད་10་པའི་སྐབས་ལ་ཏོག་ཙམ་མང་པོ་ཞིག་སླེབས་སོང་། དེའི་རྗེས་ལ་ཁྱོན་ཡོང་མཁན་མི་འདུག་ཞེ་པོ་ཡོང་མཁན་མི་འདུག་ལ་ད་ལྟའི་ཆ་ལ། ཨ་ནི་ལྡི་ལི་ནང་ལ་སྤྱིར་བཏང་ས་གནས་ཁག་བཞི་ཡོད་རེད་འོས་བླུག་ས། ཆེ་ཤོས་དེ་ད་ལྟ་ལྡི་ལི་བོད་སྒར་བསམ་ཡས་གླིང་བྱས། དེ་ནས་ལྡི་ལི་དོན་གཅོད་ཁུལ་ལ་གཅིག་ཡོད་རེད། ལྡི་ལི་གསར་པའི་ཁུལ་ལ་བསྡད་མཁན་དེ་ག་གཅིག་བྱས། ཨ་ནི་དེ་ནས་གཉིས་པ་དེ་ད་ལྟ་ལགཤྨི་ན་གར་ལ་ད་ལྟ་དེ་ལ་གཅིག་ཡོད་རེད། ཨ་ནི་བོད་ཁྱིམ་སློབ་གྲྭ་བྱས། ཨ་ནི་ཆེ་ཤོས་དེ་དེ་ཆགས་ཡོད་རེད། ད་གཅིག་ད་ཚ་བའི་གི་ཡོང་སྲིད་རེད་ད་ལྟའི་ཆ་ལ། ལགས་སོ། ད་ལྟ་དཔའ་ཆེན་ལགས་ཀྱིས་རྩ་བའི་ད་ལྟ་དེ་འོས་འཕེན་མཁན་ཚོ་དེ་དངོས་སུ་ཅིག་ཡང་བཀའ་མོལ་གནང་ཡ་དེ་འདྲའི་གོ་སྐབས་བྱུང་སོང་བས་ཁོ་རང་ཚོས་ཀྱིས་ག་འདྲ་གསུང་གི་འདུག་གས། ཨོ་ད་ཁོ་རང་ཚོས་ཀྱིས་དེ་ག་རང་སྲིད། མང་ཆེ་གིས་དེ་ག་རང་བཤད་ཀྱི་འདུག་དང་པོ་ཁ་སང་སྔོན་འགྲོའི་སྐབས་ལ་ཅིག་སྲིད་སྐྱོང་དང་དེ་ཚོའི་གི་འོས་ཡོད་དུས་མི་མང་ནང་ལ་ཅིག་བློ་ངར་འདྲ་བོ་དེ་ཤུགས་ཆེན་པོ་འདུག་ཡིན་པ་ཡིན་ནའི་ད་དངོས་གཞིའི་སྐབས་ལ་ཞེ་དྲག་སོ་སོའི་གི་ས་གནས་ལ་བལྟས་པ་ཡིན་ན་ང་བུད་བེར་དེ་གོ་རེད། བུད་བེར་བལྟས་པ་ཡིན་ནའི་མི་མང་ནང་ལ་དུ་གུམ་དེ་མི་འདུག་ལ། དེ་ཚོར་བ་གཅིག་མཚུངས་རེད་ཤག་ལ། ཨ་ནི་ད་ལྟ་དེའི་འོས་བླུག་ས་ལས་ཟིག་ད་མི་ཞེ་དྲག་མི་འདུག་ལ། ངག་དབང་དཔལ་འབྱོར་ལགས་ག་པ་ནས་ཕེབས་པས། ང་སྤོན་ཊ་གཞིས་ཆགས་ནས་ཡིན། ད་དེ་དབུས་བོད་གཞོན་ནུ་ལྷན་ཚོགས་གཞུང་དྲུང་ཡིན། དེ་གོམ་བགྲོད་དེར་ཕེབས་ཡོད། ཨ་ལས་གོམ་བགྲོད་ཡོང་ཡིན། ཨ་ལས་གོམ་བགྲོད་དེར་ཕེབས་རེད། ཨ་ལས་ཁྱེད་རང་གིས་ད་ལྟ་ཁ་སང་སྔོན་འགྲོའི་འོས་དང་ད་ལྟའི་དངོས་གཞིའི་བར་དུ་ལ་ཁྱད་པར་འདྲ་ཞིག་ག་རེ་གཟིགས་སོང་། གང་ཡིན་ཟེར་ན། ཁ་སང་སྔོན་འགྲོའི་སྐབས་ལ་སྲིད་སྐྱོང་གི་ཡོད་རེད་བ། ལགས། ད་ལྟའི་བར་དུ་ཁྱད་པར་འདྲ་ཞིག་ག་རེ་གཟིགས་སོང་། ཁྱད་པར་ལབ་ན་ད་སྔོན་འགྲོ་འདི་ནང་ལོགས་ལ་དེབ་སྐྱེལ་བྱེད་རྒྱུར་ལྟ་བ་ཡིན་ན་ད་མི་སྟོང་ཕྲག་90་ལྷག་ཅིག་དེབ་སྐྱེལ་བྱེད་འདུག་ད་འོས་ཀྱི་འདི་གྲུབ་འབྲས་དེ་མར་སླེབས་དུས་མི་མང་པོ་ཞེ་པོ་ཅིག་བླུགས་མི་འདུག་ད་ད་ལྟའི་ཆ་ལ་ད་སོ་སོའི་རེ་བ་འདྲ་བོ་ཅིག་ད་མི་ཆ་ཚང་ཅིག་འདུག་གང་མང་མང་བླུགས་ཐུབ་ཡ་ཡིན། ད་ད་ལྟ་དེ་ལ་སྟབས་ཡག་ག་ཅིག་ལ་སྲིད་སྐྱོང་བླུགས་མ་རེད། ད་སྲིད་སྐྱོང་རྒྱལ་ཁ་ཐོབ་ས་ར་སྤེན་པ་ཚེ་རིང་ལགས། དེ་ཡོད་དུས་སྤྱི་ཚོགས་ནང་ལ་ཟིང་འཁྲུག་ཡོད་ར་དེ་ཏོག་ཙམ་ཉུང་བ་འདྲ་མཐོང་གི་འདུག་མི་ཚང་མ་ལྷོད་ལྷོད་བྱས་ནས་འོས་བླུགས་བསྡད་འདུག་ད་ལྟའི་ཆ་ལ། ཨ་ལས་ལགས་སོ་ལགས་སོ། ཨ་ནི་ཁྱེད་རང་གི་ད་ལྟ་སྤྱི་འཐུས་བདམས་སྐྱོར་འབྱོར་བ། ཁྱེད་རང་གི་རེ་བ་འདྲ་ཅིག་ག་རེ་བྱེད་ཡིན་པས། སྤྱི་འཐུས་འདི་ནས་ཆ་རྐྱེན་འདྲ་ཅིག་ག་རེ་བསམ་བློ་བཏང་ལ་འོས་བླུགས་ཡིན་པས། ལགས་སོ། ད་སོ་སོ་ད་གཞོན་སྐྱེས་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟའི་ཆ་ལ་ད་དབུས་གཙང་ནང་ལ་ད་ལན་དངོས་གཞི་གི་འོས་མི་མི་20་དེ་ནང་ལ་གཞོན་སྐྱེས་མང་པོ་ཞེ་པོ་ཞིག་འདུག་ང་རང་གིས་གཞོན་སྐྱེས་མང་ཆེ་བླུགས་ཡོད་རེད། གང་ཡིན་ཟེར་ན། གཞོན་སྐྱེས་རྣམ་པ་ཚོ་ལ་ད་གོ་སྐབས་སྤྲད་དེ་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན། གཞོན་སྐྱེས་ལ་གོ་སྐབས་མ་སྤྲད་པ་ན་གཞུག་ནས་ཐོབ་རྒྱག་འོག་གི་དེ་ལ་གོ་སྐབས་སྤྲད་པ་ཡིན་ན་ཁོང་ཚོ་གྲ་སྒྲིག་མེད་རྒྱུ་ཞིག་ད་ད་ལྟའི་ཆ་ལ་ལོ་5་ཅིག་ཞབས་ཕྱི་ཞུ་བ་ཡིན་ན་མ་འོངས་པ་ད་ཉམས་མྱོང་ཅིག་རག་པའི་ཐོག་ནས་ཨ་ནི་ག་ལེ་ག་ལེ་དུ་ཨ་ནི་ཉམས་མྱོང་བསགས་ཀྱི་བསགས་ཀྱི་རྒན་པ་འགྲོ་གི་འགྲོ་གི་ཨ་ནི་གཞོན་པ་སླེབས་ཀྱི་སླེབས་ཀྱི་བྱེད་པ་ཡིན་ན་ང་སྤྱི་ཚོགས་ཡག་པོ་ཡོང་གི་རེད། ཕྱི་བླུག་མཁན་ད་ལྟ་གཞི་ནས་མི་སླེབས་རོགས་ལ་དེ། ཨ་ནི། ད་ལན་མི་འདི་ཚོ་ད་ལན་སྤྱིར་བཏང་དངོས་གཞི་འདི་འོས་ཤོག་འདི་ཏོག་ཙམ་མི་འདི་ཚོ་དོ་སྣང་ཡག་པོ་བྱེད་ཀྱི་འདུག་དོ་སྣང་ཡག་པོ་བྱེད་ཀྱི་འདུག་མི་འདི་ཚོ་ཚང་མ་ཡོད་རེད་བ། ད་སླེབས་ཡག་གི་ཅིག་མི་འདི་ཚོ་ད་དེང་སང་ཚང་མ་ཏོག་ཙམ་འགྱུར་བ་ཐེབས་ནི་མིའི་སློབ་སྦྱོང་ཏོག་ཙམ་ཡག་པོ་འདི་ཏོག་ཙམ་ཅིག་མི་གསར་པ་འདྲ་བོ་སླེབས་ན་འདི་འདྲ་འདྲ་བོ་ཞིག་མང་ང་ཅིག་མང་ང་མཚམས་མཐོང་ཚུལ་འདི་འདྲ་རེད་ཤག་ཨོ། སྲིད་སྐྱོང་དུ་བླུགས་པའི་སྐབས་ལ་མི་ནང་ལ་ཟིང་ཆ་ཤུགས་ཆེན་པོ་འདྲ་བོ་ཅིག་དོ་སྣང་གི་ཆེན་པོ་འདྲ་བོ་སྤྲད་སོང་འདྲ་བོ་ཅིག་དེ་འདྲའི་ཅིག་གི་གནས་སྟངས་ཡོད་དང་དུས་ཅིག་འཚང་ཁ་ཤིག་ཤིག་འདྲ་བོ་ཅིག་མི་རིང་བ་ལ་ཅིག་ཟིང་ཆ་འདྲ་བོ་ཕོག་དེ་འདྲའི་ཅིག་རེད་བསྡད་འདུག་ད་ལྟའི་དངོས་གཞི་སྐབས་ལ་སྲིད་སྐྱོང་མེད་ཚར་དུས་སོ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 ་གི་ཆོལ་ཁ་གི་ཁོངས་གཏོགས་ནས་སོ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 ་བླུགས་ཡ་རེད་འདུག་དུས་དེ་ཙམ་ཅིག་གི་ཟིང་ཆ་མེད་པ་འདྲ་བོ་ཅིག་ལྷོད་ལྷོད་འདྲ་བོ་ཅིག་འཇམ་པོ་འདྲ་བོ་ཁུ་སིམ་པོ་འདྲ་བོ་ཅིག་དེ་འདྲའི་གི་གནས་སྟངས་ཅིག་འདུག་བསམ་བསམ་ཅིག་ཚོར་བ་སྐྱེས་སོང་། ལགས་སོ། ཨ་ནི་ལེགས་ལྡན་ཁྱེད་ཀྱིས་ད་ལྟ་ད་སྤྱི་འཐུས་ཀྱི་འོས་མི་འབྱོར་བ། རེད། དེ་ལ་རེ་བ་འདྲ་ཅིག་ག་རེ་བརྒྱབ་ནས་བླུགས་ཡིན་པས། ཨ་ནི་ཆ་རྐྱེན་འདྲ་ཅིག་ག་རེ་གཟིགས་པས། སྤྱི་འཐུས་ལ་ག་རེ་ཚང་དགོས་ཀྱི་འདུག་དྲན་གྱི་འདུག། སྤྱིར་བཏང་གི་ སྤྱི་འཐུས་ཟེར་ཡག་དེ་འོས་ཀྱི་ནང་ལ་ཡར་འགྲོ་ཡག་དང་སྤྱི་འཐུས་བླུག་ཡག་དང་སྤྱི་འཐུས་ཡིན་ན་སྲིད་སྐྱོང་ཡིན་ན་སུ་ཡིན་ན་གཅིག་པ་རེད། ད་དེ་རེད། གང་ལྟར་ཡང་རུང་ཅི་རེད་ཟེར་དུས་ང་ཚོ་བཙན་བྱོལ་སྒྲིག་འཛུགས་ཅིག་རེད། བོད་རྒྱལ་ཁབ་དང་རང་བཙན་དགྲ་བོའི་ལག་ལ་ཤོར། རྒྱ་མིའི་ལག་ལ་ཤོར་སོང་ཅིག་རེད། དེ་འདྲའི་བཟོ་དུས་དེའི་བོད་རྒྱ་འཐབ་རྩོད་ཀྱི་ཐོག་དེ་ན་ལ་སེམས་ཤུགས་ལྷག་པར་དུ་ཡོད་པ་ཅིག་རྒྱལ་ཁབ་དང་མི་རིགས་ལ་ཤ་ཞེན་ཡོད་པ་ཅིག་གཙོ་བོའི་ནང་གི་གཙོ་བོ་དེ་དེ་རེད་བསམ་གྱི་ཡོད། ཙང་ང་ཚོ་མི་ཚེ་གཅིག་ལ་གནས་ས་དེ་བཙན་བྱོལ་ནང་ལ་ཡིན་གྱི་མ་རེད་བསམ་གྱི་ཡོད། མི་རབས་ནས་མི་རབས་བརྒྱུད་ནས་ཀྱི་འདུག་ས་ཀྱི་འདུག་ཆུ་དེ་རེད་མེད་པ་ཡིན་དུས་ངེས་པར་དུ་ང་ཚོ་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ཀྱི་ཐོག་ལ་ཤ་ཞེན་དང་ལྷག་བསམ། ཨ་ནི་བཙན་བྱོལ་ནང་ནས་ལས་ཀ་དེ་ལས་ཡག་འདུག་དགོས་པ་ཡིན་དུས་དེ་ལ་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ངོས་ནས་ཡང་ག་ཟེར་ན་ཅིག་བོད་གཞུང་གི་སྒྲིག་གཞི་ཅིག་གཏན་ལ་ཕབ་དགོས་པ། སྒྲིག་འཛུགས་དེ་ག་རང་དུ་ཕྱོགས་ལྷུང་མེད་པའི་ཐོག་ལ་དངོས་གནས་ཀྱི་ལག་ལེན་བསྟར་ཡ། དེང་སང་ང་ཚོ་སྒྲིག་འཛུགས་ཀྱི་ནང་ནས་ཡིན་ན་ཡར་འཐེན་ཆོག་མར་འཐེན་ག་ཆོག་ས་གི་སང་སང་ཅིག་འགྲེལ་བཤད་རྒྱག་སྟངས་འདྲ་མིན་སྣ་ཚོགས་ཅིག་ཡོད་རེད། དེ་འདི་གི་འགྲེལ་བཤད་རྒྱག་མ་དགོས་པ། སོ་སོས་སོ་སོ་གི་རང་རང་ཁ་ཁ་དེ་དེ་གི་འགན་འཁུར་ནས་གི་དེ་འདྲའི་གི་ཐོག་ལ་དྲང་བདེན་གི་ཐོག་ལ་འགྲོ་དགོས་ཡ་དེ་གལ་ཆེན་པོ་ཅིག་རེད་བསམ་གི་ཡོད། ལགས་སོ། ད་ལྟ་བསམ་ཡས་གླིང་ནང་ལོགས་ལ་ཡ་འོས་བསྡུ་གི་དུས་ཚོད་དེ་ཆུ་ཚོད་ག་ཚོད་ནས་ག་ཚོད་བར་དུ་ཡིན་ན། ཞོགས་ཀའི་ཆུ་ཚོད་10་པ་ནས་དགོང་དག་ཆུ་ཚོད་5་པ་བར་དུ་རེད། བསམ་ཡས་གླིང་ལ་ཞུ་ཡིན་ད། དེ་མིན་པའི་ས་གནས་གཞན་ལ་ཆུ་ཚོད་2་པ་ནས་མི་ཞེ་དྲག་མེད་དུས་ཆུ་ཚོད་2་པ་ལ་སྒོ་རྒྱག་དགོས་པ་རེད་ལགས་འོང་། ལགས་སོ། དཔའ་ཆེན་ལགས་ཐུགས་རྗེ་གནང་། ད་མཐའ་མ་དེ་ལ་ཡ་ང་ཚོ་ད་ལྟ་སྦིར་ཕྱོགས་ལ་ཡ་འགྲོ་གི་ཡིན། ཨ་ནི་སྦིར་ལ་ཡ་ད་སྦིར་ནང་གི་འོས་བསྡུའི་གནས་ཚུལ་རྒྱུས་ལོན་ཆེད་དུ་ཨ་ནི་ང་ཚོའི་གི་ཆེད་གཉེར་གསར་འགོད་པ་བསྟན་འཛིན་ཆོས་འཛིན་ལགས་ཕར་ཡོད། ལགས་འོང་། ཆོས་འཛིན་ལགས། ད་སྦིར་ཞུས་པའི་སྐབས་སུ་ཡང་འདི་ཅིག་རྒྱ་ཆེན་པོ་ཡིན་དུས་ཁྱེད་རང་ད་ལྟའི་ཆ་ལ་ཡ་སྦིར་གྱི་ཅིག་འོས་བསྡུའི་ས་ཚིགས་ག་བ་ལ་ཡོད། ད་ནང་བཞིན་གནས་སྟངས་འདི་ཅིག་ངོ་སྤྲོད་ཞིག་གནང་དང་། ག་འདྲ་འདྲ་ཞུས་ན། ལགས་འོང་། ད་ལྟ་བདེ་སྐྱིད་ལགས་ཀྱིས་གསུངས་པ་ནང་བཞིན་རེད། ང་ད་ལྟ་ས་གནས་སྦིར་ལ་ཡ་སླེབས་བསྡད་ཡོད། ད་ལྟ་སྦིར་གཞིས་ཆགས་ནང་ལོགས་ལ་ཡ་ད་གཙོ་བོ་འདི་ཨ་ནི་སྡེ་དགེ་དང་ནང་ཆེན་གྱི་མི་མང་གཉིས་འདི་ཆགས་ཀྱི་འདུག་ཡིན་ནའི་ཀྱི་སྦིར་གྱི་ཁྱབ་ཁོངས་ལ་ཡ་ད་དགོན་སྡེ་ཁག་ཡོད་རེད། སློབ་གྲྭ་ཡོད་རེད། ད་འདི་འདྲའི་ཐོག་ནས་ཅིག་ཞུས་པ་ཡིན་ན་ད་ལྟ་རྫོང་སར་བཤད་གྲྭ་འདི་གལ་ཆེན་པོ་ཆགས་ཀྱི་འདུག་ད་ག་ནང་བཞིན་ད་ལྟ་ཤེས་རབ་གླིང་འདི་གལ་ཆེན་པོ་ཆགས་ཀྱི་འདུག་དེ་ནས་ད་ལྟ་སུ་ཇཱ་སློབ་གྲྭ་ས་ཚིགས་གལ་ཆེ་གཅིག་ད་ག་རང་ཆགས་ཀྱི་འདུག་ད་ལྟ་འོས་བསྡུ་ལས་རིམ་ཐོག་ལ་ཅིག་ཞུས་པ་ཡིན་ན་ད་ལྟ་འོས་བསྡུ་ལས་རིམ་ད་ལྟ་སྦིར་སྤྱི་ཡོངས་ལ་ཡ་འོས་བསྡུ་གི་ས་ཚིགས་ད་ཕལ་ཆེར་བདུན་ཆགས་ཀྱི་འདུག་འདི་ནང་ལོགས་ནས་ད་ལྟ་ངེད་ཀྱི་བཀའ་མོལ་ཞུ་སའི་གི་ས་ཆ་འདི་ཆ་བཞག་པ་ཡིན་ན་སྦིར་བོད་ཚོགས་ཀྱི་ས་ཆ་འདི་ཆགས་ཀྱི་འདུག་ད་ལྟ་ས་ཆ་བདུན་ནང་ལོགས་ནས་སྡེ་དགེ་གི་འོག་ལ་ཡ་ས་ཆ་གསུམ་ཆགས་ཀྱི་འདུག་ད་ལྟ་རྫོང་སར་བཤད་གྲྭ་ལ་ཡ་གཅིག་ད་ལྟ་སྦིར་གྱི་སྨྱུང་གནས་ལྷ་ཁང་ལ་ཡ་གཅིག་ད་ག་ནང་བཞིན་ཤེས་རབ་གླིང་ལ་ཡ་གཅིག་ཆགས་ཀྱི་འདུག་དེ་ནས་ནང་ཆེན་གྱི་འོག་ལ་ཡ་གཉིས། ཅོན་ཏ་ར་ལ་གཅིག་དེ་ནས་ད་ལྟ་སྦིར་གྱི་བོད་ཚོགས་ཀྱི་འོག་ལ་ཡ་སུ་ཇཱ་ལ་གཅིག་དང་སྦིར་བོད་ཚོགས་དེ་གཅིག་ཆགས་ཀྱི་འདུག་ད་ཁྱོན་བསྡོམས་པའི་ཆ་ནས་བདུན་ཆགས་ཀྱི་འདུག་ད་ད་ལྟ་རྩ་བའི་ཆ་ནས་ས་ཆ་ད་ག་རང་ལ་ཡ་ཆུ་ཚོད་10་པ་ནས་ཨ་ནི་འགོ་འཛུགས་གནང་སོང་། ཨ་ནི་སྐབས་དེ་དུས་ག་ལ་ཡ་ད་མང་ཚོགས་མང་པོ་ཅིག་ཕེབས་གནང་སོང་། ཨ་ནི་གྲ་སྒྲིག་གི་ཐོག་ནས་ཞུས་པ་ཡིན་ན་ད་ལྟ་ང་ས་ཆ་གཉིས་ལ་ཡ་བཅར་ཡ་གི་གོ་སྐབས་བྱུང་སོང་། སྐབས་དེ་དུས་ག་ལ་ཡ་གྲ་སྒྲིག་ཧ་ལས་པའི་ཡག་པོ་གནང་ཤག་དཔེར་ན་ཆ་བཞག་པ་ན་ངའི་རྒྱབ་ལ་ཡ་ད་ལྟ་ད་ལྟའི་རིང་ག་ལ་ཡ་ད་མི་ཞེ་དྲག་མི་འདུག་དེ་ལས་ཡིན་ནའི་ཞོགས་ཀའི་ཆུ་ཚོད་10་པ་ག་ལ་ཡ་མི་མང་པོ་ཅིག་ཕེབས་གནང་སོང་། ཨ་ནི་ངའི་རྒྱབ་ལ་ཡ་ད་ལྟ་ཁོ་རང་འགྲོ་ཡིན་པ་ཡིན་ན་ཨ་ནི་ད་ལྟ་འོས་བསྡུ་གི་སྐབས་ལ་ཡ་འོས་ག་འདྲས་བླུག་དགོས་ཡོད་མེད་དང་འོས་བླུག་ཚར་ནས་ཕ་གིའི་ལྕགས་སྒམ་འདི་ནང་ལོགས་ལ་བླུག་སྟངས་དང་ཚང་མ་ཅིག་ཁོ་རང་གིས་གསལ་པོ་ཐོག་ནས་ཞུ་གི་འདུག་དེ་ནང་ལོགས་ནས་འོས་བླུག་ག་མ་ཕེབས་སྔོན་ལ་ཡ་ཨ་ནི་ལྷག་པར་དུ་ཨ་ནི་ཁ་པར་འཁྱེར་ཡོད་མེད་དང་དེ་འདྲའི་སྒང་ལ་ཡ་དོ་དམ་ཡག་པོ་གནང་གི་འདུག་དེ་ནས་ད་ལྟ་ཞུ་ཡས་ཅིག་ལ་ཡ་ད་གནད་འགག་ཆེ་ཤོས་དེ་ལ་ཡ་ད་ལྟའི་གི་སྦིར་གྱི་ས་ཚིགས་དེ་ལ་ཡ་ད་ཅིག་ད་ལྟ་ཨེན་ཕྲེལ་ཞུ་གི་རེད་བ་ལ། Asian Network for Free Elections། ད་ལྟ་ཚོགས་པ་འདིའི་གི་ཐོག་ནས་ད་ལྟ་ཨེ་ཤི་ཡ་ནང་ལོགས་ལ་ཡ་ཨ་ནི་འོས་བསྡུ་གི་ད་རྒྱལ་ཁབ་ཨེ་ཤི་ཡའི་གི་རྒྱལ་ཁབ་ནང་ལོགས་ལ་འོས་བསྡུ་ལས་རིམ་བསྐྱངས་སྟངས་དང་འབྲེལ་ནས་ཁོང་རྣམ་པ་ཚོས་ཀྱི་གཟིགས་ཞིབ་གནང་གི་འདུག་ཨ་ལ། དེ་དང་འབྲེལ་ནས་ད་རིང་ད་ལྟ་ICT ཨ་རི་བོད་དོན་རྒྱལ་སྤྱིའི་ལས་འགུལ་ཁང་དང་ཨ་ནི་ད་ལྟ་དབུས་འོས་བསྡུ་ལས་ཁང་གཉིས་ཀྱི་མཉམ་འབྲེལ་གྱི་ཐོག་ནས་ཨ་ནི་ད་ལྟ་དེ་ལ་ཡ་ཨ་ནི་ཁོ་རང་ཚོ་གི་འཐུས་མི་ད་ལྟ་ཨེན་ཕྲེལ་ཚོགས་པ་གི་འཐུས་མི་ད་ལྟ་ཌོག་ཊར་མན་ཇེཤ་ར་ན་ཁོ་རང་དེ་ལ་ཡ་ཨ་ནི་འོས་བསྡུ་གི་ལས་རིམ་སྤྱི་ཡོངས་ནས་ག་འདྲས་ཡོང་གི་ཡོད་མེད་དེ་འདྲའི་སྒང་ལ་ཡ་གཟིགས་ཞིབ་དང་ད་ད་ལྟ་ཁ་ལོ་ས་ཆ་ག་བ་ག་ས་ད་ལྟ་ས་ཚིགས་བདུན་ཞུས་སོང་ཨ་ལ། དེ་ནང་ཚང་མ་ལ་ཡ་ཨ་ནི་དེ་གཟིགས་ཞིབ་གནང་དང་གནང་བཞིན་པའི་གི་གནས་སྟངས་ཅིག་ཆགས་ཀྱི་འདུག་ལ། ལགས་སོ། ད་ད་ལྟ་ཆོས་འཛིན་ལགས་ཡོད་ས་དེ་སྦིར་ཡིན་དུས་སྤྱི་བཏང་གི་སྦིར་ལ་ཡ་ང་རང་ཚོ་དེ་ཙམ་སླེབས་ཐུབ་ཀྱི་མེད་དུས་ད་རེས་འོས་བསྡུའི་ཁྲོད་ལ་ཡ་གཅིག་མང་ཚོགས་ཀྱིས་དོ་སྣང་ཞུ་དགོས་རེད་པས། ཡང་ན་གཅིག་ཐུགས་འཚབ་གནང་སའི་གི་གནད་དོན་གཙོ་བོ་གཅིག་ཞིག་ག་རེ་ཆགས་བསྡད་ཡོད་ན། ལགས་འོང་། ད་ལྟ་ཆུ་ཚོད་10་པ་ནས་ད་ལྟ་11་བར་ལ་ཡ་ང་ཚོའི་གི་མི་བཞི་ལྔ་ལ་ཡ་བཅར་འདྲི་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། སྐབས་དེ་དུས་ག་ལ་ཡ་ད་ལྟ་ཨ་ཅེ་ལགས་ཀྱིས་ཅིག་གསུངས་སོང་། ད་ད་ལྟའི་དེ་ལ་ཡ་སྲིད་སྐྱོང་གི་འོས་བསྡུ་སྲིད་སྐྱོང་གི་ད་འོས་འཕེན་གྱི་མེད་དུས་ཨ་ནི་ཅིག་བྲོ་བ་འདྲ་བོ་ཞིག་མ་ཟེར་ནས་ཉམས་བཞག་ཞེས་ནས་ཁོ་རང་གིས་དེ་འདྲས་ཅིག་གསུངས་སོང་། དེའི་ནང་ལོགས་ནས་ད་ད་ལྟ་ ངེད་ཀྱིས་བཀའ་འདྲི་ཞུ་ཡས་གཅིག་ད་ལྟ་འདི་ལ་བྱུང་སོང་། ད་ད་ལྟ་ས་གནས་ཀྱི་འོས་བསྡུ་འགན་འཛིན་ལ་ཡ་བཀའ་འདྲི་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། སྐབས་དེ་དུས་སྐབས་ལ་ཡ་ཁོ་རང་གིས་ད་སེམས་ཚོར་ཆེ་ཤོས་འདྲ་བོ་དེ་ད་ད་ལྟ་དེབ་སྐྱེལ་བྱེད་མཁན་དེ་ད་ལྟ་སྦིར་བོད་ཚོགས་འདྲ་བོ་ཅིག་ཆ་བཞག་པ་ཡིན་ན། འོས་བསྡུ་དེབ་སྐྱེལ་གནང་མཁན་དེ་500་མ་ཟིན་ཞིག་བྱུང་འདུག་སྡེ་དགེ་ནང་ལོགས་ནས་1355། ཅོན་ཏ་ར་ནས་542། ཡིན་ན་ཡང་ད་སྔོན་འགྲོ་གི་འོས་བསྡུ་སྐབས་ལ་ཡ་སྦིར་བོད་ཚོགས་ནས་500་ནས་107་ཅིག་མ་ཞིག་ཕེབས་ཐུབ་མི་འདུག་སྡེ་དགེ་འདྲ་བོ་ཅིག་ན་ད་1355་ནས་384་གིས་མ་ཞིག་སྔོན་འགྲོ་འོས་བསྡུ་འཕངས་མི་འདུག་དེ་ནས་ཅོན་ཏ་ར་འདྲ་བོ་ཅིག་ཆ་བཞག་པ་ཡིན་ན་འོས་བསྡུ་དེབ་སྐྱེལ་བྱེད་མཁན་542་ནང་ལོགས་ནས་138་ཅིག་མ་ཞིག་བཅར་ཐུབ་མེད་དུས། ད་ལྟ་དེ་ལ་ཡ་ཁོ་རང་གི་སེམས་ཚོར་ཆེ་ཤོས་དེ་མི་མང་གི་མཉམ་ཞུགས་དེ་ག་འདྲས་གནང་གི་ཡོད་མེད་འདི་སྒང་ལ་ཡ་ཨ་ནི་སེམས་ཚོར་ཤུགས་ཆེན་པོ་ཅིག་བཏོན་གནང་སོང་། ཨ་ནི་བར་ཐག་འདི་ཤུགས་ཆེན་པོ་ཡོད་དུས་དེབ་སྐྱེལ་བྱེད་མཁན་དང་འོས་འཕང་མཁན་དེ་བར་དུ་ལ་ཡ་བར་ཐག་ཤུགས་ཆེན་པོ་ཡོད་དུས་ཡང་འདི་སྒང་ལ་ཡ་ཨ་ནི་སེམས་ཚོར་ཅིག་སྟོན་མཁན་མང་པོ་བྱུང་སོང་། ཡིན་ན་ཡང་མང་ཚོགས་ལ་ཡ་བཀའ་མོལ་ཞུས་པའི་སྐབས་ལ་ཡ་དེ་དུས་སྐབས་ལ་ཡ་ཨ་ནི་དགུན་ཚོང་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ནས་རྡོ་རྗེ་གདན་ལ་འགྲོ་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་དུས་ཡང་ད་ལྟའི་ཆ་ལ་ཡ་ད་གཞིས་ཆགས་ཀྱི་མི་ཚང་མ་ཅིག་ཨ་ནི་ཚ་ཚ་ད་འུར་འུར་གྱིས་མཉམ་ཞུགས་གནང་མཁན་གྱི་ད་ཁོ་རང་ཚོའི་གི་ངོས་ནས་རེ་བ་ད་ག་རང་བཅངས་གནང་གི་འདུག་ད་སེམས་འཚབ་ལབ་ནས་ད་གལ་ཆེ་ཤོས་འདྲ་བོ་དེ་ག་རེ་ཟེར་ན་མི་མང་གི་མཉམ་ཞུགས་དེ་རེད་བ། ང་ཚོས་ད་ལྟ་སྔོན་འགྲོ་འདྲ་བོ་ཆ་བཞག་པ་ན་མི་མང་གི་མཉམ་ཞུགས་དེ་དཔེ་མི་སྲིད་ཀྱི་ཉུང་ཉུང་ཆགས་ཡོད་རེད། ད་སོ་སོའི་རེ་བ་བྱེད་པ་དང་ད་ལྟའི་ཁྱོན་ཡོངས་ཀྱི་ད་ལྟ་ང་ཚོ་གནས་སྟངས་ཆགས་བསྡད་རེད། ང་ཚོ་དེ་ལ་ཡིན་པས་ནས་སྔོན་འགྲོ་སྐབས་སུ་མི་མང་གི་མཉམ་ཞུགས་ཅིག་ཡོད་ར་ཡོད་ཕན་ཁ་ཡོང་མཁན་དེ་ཉུང་ཉུང་གྲངས་ཀ་ཉུང་ཉུང་ཆགས། ད་ལྟའི་དེ་ལ་ད་ང་ཚོས་རེ་བ་དེ་ག་རེ་རེད་ན་མི་ག་ཚོད་མང་མང་གི་འོས་འཕེན་ཡ་དེ་བྱས། ད་སེམས་ཁྲལ་ལབ་ནས་མི་མང་གང་མང་མང་ཞིག་ད་སླེབས་ཐུབ་ཡ་གི་འདི་བྱས། སེམས་ཁྲལ་དེ་ད་ཉུང་ཉུང་ཞིག་མ་སླེབས་པ་ན་ད་ང་ཚོ་མང་ཚོགས་ཀྱི་ད་ཅིག་གི་ག་ལོག་རེད་འགན་ལབ་དགོས་ར་དེ་མི་མང་གི་འོས་འཕེན་ཡ་དེ་འདྲ་བ་འདི་འདྲ་བོ་ཞིག་ད་ཆགས་བསྡད་ཀྱི་འདུག་ལོ། སྤྱི་ཚོགས་ནང་ལོགས་ལ་མར་བབས་བྱས་ནས་སྒང་ལ་རྐུབ་བཀྱག་སྒང་ལ་བསྡད་ཡ་གཅིག་པོ་མ་ཡིན་པ་རེད་བ། སྤྱི་ཚོགས་ནང་ལོགས་མར་བབས་བྱས་ནས་དངོས་ཡོད་གནས་ཚུལ་གྱི་དཀའ་ངལ་ག་རེ་འདུག་རེད་བ། མི་དོ་བདག་སོ་སོ་ལ་དཀའ་ངལ་ག་རེ་འདུག་ང་ཚོ་བོད་པ་ནང་ལོགས་ལ་མི་ཚང་མ་ད་ལྟ་རྒྱུ་ཕྱུག་པོ་དེ་འདྲ་གང་ཡང་མ་རེད། རིགས་གཅིག་གཉིས་ད་དུང་ཅི་ང་ཚོ་གཞིས་ཆགས་ནང་ལོགས་ལ་ལྷག་བསྡད་མཁན་མང་པོ་ཡོད་རེད། འོ་དེ་ཚོ་ལ་མར་བབས་བྱས་ནས་ལྟ་ཐུབ་མཁན་རེད་བ། དབུལ་པོ་ཡིན་ན་རེད། ཉམ་ཐག་ཡིན་ན་རེད། དེ་ཚོ་ལ་ལྟ་ཐུབ་མཁན། ཨ་ནི་གཙོ་བོ་དེ་རྐུབ་བཀྱག་གཅིག་པོ་མ་ཡིན་པ་རེད་བ། རྐུབ་བཀྱག་ལ་བསྡད་ཡ་གཅིག་པོ་མ་ཡིན་པ་མར་གཞིས་ཆགས་ལ་མར་བབས་བྱས་ནས་དཀའ་ངལ་ག་རེ་འདུག་རེད་བ། གཞིས་ཆགས་ནང་ལོགས་ལ་ཕར་འཛུལ་བྱས་ནས་ཐིམ་བྱས་ནས་ལས་ཀ་བྱས་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་འདི་ག་ལ་གཅིག་འདི་ཨ་ནི་དམིགས་བསལ་གྱི་ད་གཞོན་སྐྱེས་ལ་གོ་སྐབས། གཞོན་སྐྱེས་ཀྱི་ཐོག་ལ་ད་ཅིག་འཆར་གཞི་ཡོད་མཁན། གཞོན་སྐྱེས་ཀྱི་ཐོག་ལ་དམིགས་བསལ་གྱི་བསམ་བློ་བཏང་མཁན་རེད་བ། དེ་འདྲའི་འདྲ་བོ་ཅིག་ཨ་ནི་ང་རང་གི་འོས་མི་ད་རིང་འདུག་སེ་ང་རང་ངོས་ནས་བསམ་བློ་བཏང་སླེབས་ཡོད་རེད་བ། ཨ་ནི་གཙོ་བོ་གལ་ཆེ་ཤོས་འདི་ང་རང་ཚོའི་ད་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་ཅིག་གི་བཀའ་གསུང་ཅི་སྒྲུབ་རེད་བ། ཨ་ནི་ང་རང་ཚོའི་བོད་གཞུང་གི་ད་ག་ལབ་དགོས་རེད། ད་ཨ་ནི་ལྟ་གྲུབ་དེ་ལ་ཨ་ནི་མིག་བཙུམ་ནས་ཤར་བསྐྱོད་བྱེད་ཐུབ་མཁན་དེ་འདྲའི་འདྲ་བོ་ཅིག་གི་འོས་མི་འདུག་ང་རང་གིས་འདུག་བང་བསྒྲིགས་ནས་བཟོས་ཡོད་རེད་བ། ཚང་མ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། སྲིད་སྐྱོང་ད་སྔོན་འགྲོ་འོས་གཞི་དེའི་ནང་ནས་ཡ་ཆ་ཚང་ཐོབ་ནས་ཡག་པོ་བྱུང་སོང་བསམ་གྱི་འདུག་ང་རང་ཏག་ཏག་འགྲིག་སོང་དྲན་གྱི་འདུག་ང་རང་བསམ་དོན་རང་འགྲུབ་སོང་དྲན་གྱི་འདུག་དེ་ནས་ད་དངོས་གཞི་ལ་ད་སྤྱི་འཐུས་ནང་ན་ཅིག་སྤྱི་ལ་ཕན་ཐོགས་ཡ་དང་དེ་ནས་སློབ་སྦྱོང་འོས་ཆོས་ཅིག་དང་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་སྒྲུབ་ཐུབ་མཁན་དེ་འདྲ་ཅིག་དགོས་རེད་དྲན་གྱི་འདུག་ཁེན་ཌི་ཌེ་ཊི་ཁོ་རང་ཚོ་གིས་ད་ང་ལ་འོས་བླུགས་ཤོག་ལབ་ནས་ཨེ་འདྲ་གསུང་མཁན་དེ་འདྲས་གཞིས་ཆགས་ལ་སྐོར་ར་རྒྱག་ནས་ཕེབས་ཀྱི་འདུག་ཨ་ལ། དེ་འདྲས་ག་ཚོད་ཕེབས་ཡོད་ན། དེ་ཕེབས་དོ་སྣང་བྱུང་ཡོད་ན་ལ། དེ་འདྲས་ང་དོ་སྣང་གང་ཡང་བྱུང་མ་སོང་། དེ་རིང་ང་ཞེ་དྲག་ཞེ་དྲག་གི་ལྟ་ཡ་མེད། གང་ཡིན་ཟེར་ང་ཡི་པའི་སོ་སོ་དམངས་གཙོ་སོ་ཐོབ་ཐང་རེད། ཨ་ནི་སོ་སོ་གི་བསམ་བློ་བཏང་ནས་བླུག་ཡ་རེད་དྲན་གྱི་འདུག་འོ་འདུག་བྱེད་དུས་དེ་འདྲས་གང་ཡང་མཐོང་མ་སོང་ངས། ཨ་ན་ད་དཀའ་ལས་གཅིག་ག་རེ་ཡོད་ས་རེད་དྲན་ན་འདི་ང་ཚོ་ཁ་ཤས་ག་ཟེར་དགོས་རེད་གོ་ཡི་གེ་མ་ཤེས་ཀྱི་དེ་འདྲས་ཡོད་རེད་བ་ལ། ཨ་ནི་རོགས་པ་འགྲིག་མ་ཆོག་དུས་ཁ་ཤས་དེ་ནི་བླུག་ཡ་ལ་ཕེབས་ཀྱི་མེད་པ་འདྲ་བོ་ཞིག་མཐོང་སོང་། ཨ་ནི་ང་ཚོས་དེའི་ནང་ལ་བོཊ་བླུག་ཡ་ལ་དབང་པོ་སྐྱོན་ཅན་མ་གཏོགས་ཤེས་རོགས་པ་ཁྲིད་ཆོག་གི་མེད་ལབ་ཡ་དེ་དཀའ་ལས་ཅིག་འདུག་དྲན་གྱི་འདུག་ལོ་སྤྱི་བཏང་གི་ཨ་ནི་སྲིད་སྐྱོང་གི་འོས་འཕེན་ཡ་ཡོད་མོ་ར་ཏིས་ག་རེ་ག་ཟེར་དེ་བྲོ་བ་མེད་རྒྱུ་འདྲ་བོ་ཞིག་འདུག་ཡིན་ནའི་ཡང་ཨ་ནི་སྤྱི་འཐུས་དེ་གལ་ཆེན་པོ་རེད་བ། ཨ་ནི་སྤྱི་འཐུས་དེ་ལ་འོས་གལ་ཆེ་དོན་ཆེ་བརྩིས་ནས་བླུག་ག་སླེབས་ཡིན། འོས་འཕེན་ག་སླེབས་ཡིན། ཨ་ནི་ད་ལྟའི་འོས་མི་ཕལ་ཆེར་ད་གཞོན་སྐྱེས་ལ་ཏིས་གོ་སྐབས་རག་ན་ཡག་པོ་འདུག་བསམ་གྱི་འདུག་གང་ཡིན་ན་ཟེར་ན་ད་མ་འོངས་པའི་གི་ཨ་ནི་ང་རང་ཚོའི་རེ་བ་བཅོལ་ས་ནི་གཞོན་སྐྱེས་ལ་བཅོལ་དགོས་རེད་བ། ཨ་ནི་འོ་དེ་བྱས་ན་ང་རང་འོས་དེ་ཨ་ནི་ཕལ་ཆེར་གཞོན་སྐྱེས་ལ་གང་མང་མང་བླུག་ཐུབ་ཡིན་བླུག་ཡིན། ཨ་ནི་ཁོང་ཚོ་ཚོ་ནི་རེ་བ་ག་རེ་འདུག་ཟེར་ན་ད་གཞོན་སྐྱེས་ཀྱི་དམིགས་ཡུལ་གསར་བ་དང་བསམ་ཚུལ་གསར་བ་དེ་ཡ་འོས་སླེབས་ཐུབ་ཀྱི་རེད་བསམ་གྱི་འདུག་འོ་ད་ག་རང་ཡིན། ཨ་ནི་ད་ལྟའི་གི་འདི་ནང་ལོགས་ལ་ད་ཁོ་རང་ཚོས་གི་ཡ་གཅིག་སླེབས་པ་ཡིན་ན་གནད་དོན་ག་རེ་ག་ལ་ཤུགས་འགྲོ་ཞིག་རྒྱག་འོ་དྲན་གྱི་ཡོད་ན། ད་ལྟ་གཞོན་སྐྱེས་དེ་ཚོ་ཡར་སླེབས་པ་འགྲོ་བྱས་ན། གཙོ་ཆེ་ཤོས་ང་ཚོ་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་ཆོལ་ཁ་དང་ཆོས་བརྒྱུད་འཐེན་འཁྱེར་མང་པོ་ཞིག་འདུག་བ། འདི་མེད་པ་ཆགས་ནས་ཡག་པོ་འདུག་བསམ་གྱི་འདུག་ཨ་ནི་སྤྱིར་བཏང་གི་ཨ་ནི་གསར་གཏོད་ཀྱི་མང་པོ་ཅིག་ཡོད་རེད་བ། འདི་ཚོ་ཡར་སླེབས་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ཨ་ནི་ད་ལྟའི་ཨ་ཅག་ལགས་ཁྱེད་རང་ཆ་བཞག་པ་ན་ད་དེ་ལ་སྦིར་སྡེ་བ་བསྡད་ཀྱི་ཡོད་དུས་ཡང་སྐབས་དེ་དུས་ད་འོས་མི་སོ་སོ་དྲིལ་བསྒྲགས་བྱེད་ག་སླེབས་ཀྱི་འདུག་ང་ལ་འོས་འཕེན་རོགས་དེ་འདྲའི་རོགས་ག་ཚོད་སླེབས་ཡོད་ན་གཞིས་ཆགས་ནང་ལོགས་ལ། དེ་འདྲའི་འདྲ་བོ་ད་ང་སྤྱི་བཏང་དེ་ལ་བསྡད་དུས་ང་ལ་ད་ལྟ་གཅིག་མ་ཞིག་སླེབས་མ་སོང་། འདི་སླེབས་པ་དེ་ཁོ་རང་ཡག་པོ་རེད་བསམ་གྱི་འདུག་ཁོ་རང་དཀའ་ལས་ཅིག་རྒྱག་དགོས་རེད་བ། མི་སྤྱི་ཚོགས་ནང་ལ་ཐོན་ཡས་དང་སེམས་ཤུགས་ཡོད་པའི་རྟགས་རེད་བ། འོ་འདི་བསམས། ལགས་སོ། ད་ངས་བཀའ་འདྲི་ཞུས་དེ་ཙམ་གྱིས་ཡིན། ཆོས་འཛིན་ལགས་ཐུགས་རྗེ་གནང་། ད་ག་ནང་བཞིན་ང་ཚོའི་གསར་འགོད་པ་ཚང་མ་ལ་ཡ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ཆ་རྒྱ་གར་ནང་ལ་ཡ་འོས་བསྡུའི་ལས་རིམ་འགྲོ་མུས་ཁྲོད་ལ་ཡ་འཛམ་གླིང་གི་ས་ཁུལ་གཞན་ཁག་ཅིག་ཏུ་ནི་དངོས་གཞིའི་གི་འོས་བསྡུ་མཇུག་སྒྲིལ་ཟིན་པ་དང་། འདི་ག་རླུང་འཕྲིན་ཁང་ནས་འོས་བསྡུ་གྲུབ་ཟིན་པའི་རྒྱལ་ཁབ་དེ་དག་གི་ཁོངས་ནས་ནི་ཨོ་གླིང་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་དང་ཐའེ་ཝན་འོས་བསྡུ་ཚོགས་ཆུང་གི་འགན་འཛིན་ལས་རོགས་མི་འགྱུར་གཡུ་སྒྲོན་ལགས་གཉིས་སུ་ནི་ས་གནས་ཀྱི་འོས་བསྡུའི་གནས་སྟངས་སྐོར་ལ་ཡ་དྲ་ཐོག་བརྒྱུད་ནས་བཀའ་འདྲི་ཞུས་པ་ཞིག་རྒྱང་སྲིང་ཞུ་རྒྱུ་ཡིན། ལགས་སོ། ཐོག་མ་དེ་ལ་ཡ་ཐའེ་ཝན་འོས་བསྡུ་ཚོགས་ཆུང་གི་འགན་འཛིན་ལས་རོགས་མི་འགྱུར་གཡུ་སྒྲོན་ལགས་ལ་ཡ་འཚམས་འདྲི་ཞུས་པ་དང་སྦྲགས་བྱས། ད་ད་ལྟ་དེ་ཐའེ་ཝན་ནང་ལོགས་ལ་ཡ་ད་ད་རེས་རྣམ་པ་ཚོ་ཞུ་མཁན་ནས་བྱས་བྱས་ད་ད་ལྟ་བར་དུ་འོས་འཕངས་བྱས་ཕལ་ཆེར་ད་མཇུག་སྒྲིལ་ལ་རན་པ་རེད་ཤག་ཆོག་སང་སོང་ཙང་ད་ལྟ་བར་དུ་ཅིག་དངོས་སུ་ད་ཅིག་འོས་འཕེན་མཁན་རྣམ་པ་ཚོ་ཡི་དེབ་སྐྱེལ་བྱུང་བ་ནང་བཞིན་གྱི་འོས་འཕེན་མཁན་ག་ཚོད་བྱུང་སོང་བས་སྡོམ་ཅིག་བརྒྱབ་ནས་གསུངས་པ་ཡིན་ན་མི་འགྱུར་ལགས། ང་ཚོ་ད་ལྟ་ཞོགས་ཀའི་ཆུ་ཚོད་9་པ་ནས་འགོ་བཙུགས་ཏེ་ས་གནས་འོས་བསྡུ་འཕེན་ས་ཞུའི་ས་གནས་གཉིས་དུ་བཞག་ཡོད་རེད། ད་ལྟ་ང་ཚོ་ད་ལྟ་བར་དུ་ད་ང་ཚོ་འོས་འཕེན་མཁན་མི་25་ཙམ་ཆགས་ཀྱི་འདུག་ད་ལྟ་ང་ཚོ་ཆུ་ཚོད་1་ལ་ཡོད་རེད། རྩ་བའི་དེབ་སྐྱེལ་གནང་མཁན་དེ་ག་ཚོད་ཡིན་ན། དེབ་སྐྱེལ་གནང་མཁན་དེ་སྔོན་མ་ང་ཚོ་སྔོན་འགྲོ་ནས་དེབ་སྐྱེལ་གནང་བྱས། ཨ་ནི་དངོས་གཞི་སྐབས་སུ་ཡང་དངོས་གཞི་མ་སླེབས་བར་ལ་ཡང་དེབ་སྐྱེལ་གནང་ཡང་གོ་སྐབས་རེ་ཡང་བསྐྱར་ཅིག་གནང་བ། དེའི་ཆ་ཚང་ཅིག་བསྡོམས་པ་ན་དེབ་སྐྱེལ་གནང་མཁན་མི་64་ཡོད་ལགས། ལགས་སེ། མི་འགྱུར་ལགས། ང་ད་ལྟ་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ད་ལྟ་ང་ཚོའི་གི་ས་གནས་གཞན་ཁག་ཅིག་ལ་ཡ་འབྲེལ་བ་ཞུས་པའི་སྐབས་སུ་ཁོ་རང་ཚོ་ནང་ལོགས་ནས་ཁག་ཅིག་གིས་ཡང་འདི་འདྲས་ཅིག་གསུང་གི་འདུག་ད་ད་ལན་འདི་ལ་ཡ་སྲིད་སྐྱོང་གི་འོས་བསྡུ་མེད་པ་སོང་ཙང་སྤྱི་འཐུས་གཅིག་པུའི་གི་འོས་བསྡུ་ཡིན་པའི་རྐྱེན་གྱིས་ཡང་ཅིག་འོས་ཤོག་འཕང་མཁན་ཡིན་པ་ཡིན་ནའི་གྲངས་འབོར་གྱི་ཆ་ནས་ཏིས་ཅིག་ཉུང་བ་སླེབས་མཁན་འདྲ་བོ་ཅིག་འདི་འདྲས་གསུང་མཁན་བྱུང་སོང་། ཡང་རྣམ་པ་ཚོ་ཐའེ་ཝན་ནང་ལོགས་ལ་ཡ་ཅིག་འདི་འདྲས་འདྲ་བོ་ཅིག་སྒང་ལ་དམིགས་བསལ་དོ་སྣང་འདྲ་བོ་ག་རེ་བྱུང་སོང་བས། ང་ཚོ་གིས་ད་ལྟ་བར་དུ་ད་ཞོགས་ཀས་ནས་ད་ལྟ་བར་དུ་ལྟ་བསྡད་པའི་སྐབས་སུ་གནས་སྟངས་ཏིས་འདྲ་བོ་འདྲ་བོ་འདྲ་བོ་ཞིག་རེད་ཤག་ལགས་འོང་། སྔོན་མ་ཡིན་ན་ང་ཚོ་ད་ལྟ་འོས་བསྡུ་སྔོན་འགྲོ་སྐབས་དུ་ཨ་ནི་ཞོགས་ཀས་ནས་ཁོ་རང་མི་མང་པོ་ཞེ་པོ་ཅིག་འོས་བླུག་ག་ཕེབས་སོང་ཨ། ད་ད་ལྟ་ང་ཚོ་ད་ཆུ་ཚོད་1་མ་གཏོགས་འོས་བསྡུ་གི་ལས་རིམ་དེ་རྫོགས་འགྲོ་ཡོད་རེད། ཡིན་ནའི་ད་ལྟ་བར་དུ་ང་ཚོ་མི་25་ཙམ་འདྲ་བོ་ཅིག་མ་གཞི་ད་ལྟ་ཕེབས་མ་སོང་། ཨ་ནི་ད་ལྟའི་ཆུ་ཚོད་1་ཡོད་རེད། ཨ་ནི་ང་ཚོ་འདི་ནང་ལ་ཡང་ག་ཚོད་ཕེབས་ཡོད་ན་འདུག་ལགས་སོ། མི་འགྱུར་ལགས། ངས་བཀའ་འདྲི་ཞུས་དེ་ཙམ་ཅིག་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ་དུས་ཚོད་གནང་བ། ལགས་སོ། ད་དེ་ནས་ང་ཚོ་ཨོ་སི་ཀྲེ་ལི་ཡ་ནས་ད་ལྟ་ཨོ་གླིང་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་མཉམ་ཞུགས་གནང་གི་ཡོད་དྲ་ཐོག་ནས། ཀརྨ་སེང་གེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ལགས། ད་ད་ལྟ་དེ་ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་མཚོན་པ་ཡིན་ན། ད་ལྟའི་ཆ་ལ་ད་ཆུ་ཚོད་4་པ་ཟིན་འགྲོ་འགྲོ་ཆགས་བསྡད་ཀྱི་འདུག་སོང་ཙང་ཨོ་གླིང་ནང་ལོགས་ལ་ཡ་སྤྱི་ཡོངས་ནས་ད་འོས་བསྡུ་དེབ་སྐྱེལ་གྱི་གྲངས་ཀ་འདི་ད་ཅིག་2180་ལྷག་ཆགས་བསྡད་ཀྱི་འདུག་སོང་ཙང་ད་ལྟ་བར་དུ་ཡ་ཅིག་ཁྱོན་ཅིག་མང་ཚོགས་འོས་བསྡུ་ནང་ལོགས་ལ་ཆ་ཤས་བླང་ཕྱོགས་འདི་ག་འདྲ་འདྲ་བོ་བྱུང་ཡོད་ན། ལགས། ད་ང་ཚོ་ད་རེས་ཨོ་སི་ཀྲོ་ལི་ཡ་ལ་ཨ་ནི་དེ་ཞོགས་ཀས་ད་རྩ་བའི་ང་ཚོ་དེ་ས་གནས་འོས་ཤོག་བསྡུ་ཡུལ་སྡེ་ཚན་འདྲ་བོ་ཅིག་ད་ཨོ་སི་ཀྲོ་ལི་ཡ་རང་ལ་14་ཡོད་རེད། ཨ་ནི་ནིའུ་ཛི་ལན་ལ་བཞི་བྱས་ནས་གང་ལྟར་འོས་ཤོག་བསྡུ་ཡུལ་སྡེ་ཚན་18་འདྲ་བོ་ཆགས་ཀྱི་ཡོད་རེད། ཨ་ནི་འདི་ནས་ད་ཅིག་ས་གནས་སོ་སོའི་གནས་བབ་ལ་བལྟས་ནས་འོས་ཤོག་འགོ་འཛུགས་བྱས་ཏེ་ད་འགའ་ཤས་9་ཕྱེད་ཀ་ནས་འགོ་འཛུགས་གནང་ཡོད་རེད། འགའ་ཤས་10་པ་གནང་ཡོད་རེད། ཨ་ནི་ད་འོས་ཤོག་མཐའ་མ་མཇུག་བསྡོམས་བྱེད་ཡས་ཀྱི་དུས་ཚོད་འདྲ་བོ་དེ་ཨ་ནི་ས་གནས་འགའ་ཤས་ལ་ཆུ་ཚོད་4་པ་བཞག་ཡོད་རེད། འགའ་ཤས་5་པ་བཞག་ཡོད་རེད། དེ་ཡིན་དུས་ཙང་ནས་ད་ཨོ་སི་ཀྲོ་ལི་ཡ་དེ་ས་གནས་རྒྱ་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙང་ནས་ཨ་ནི་ས་གནས་སོ་སོ་ལ་འོས་ཤོག་བསྡུ་ཡུལ་སྡེ་ཚན་སོ་སོའི་ནང་ལོགས་ལ་ཨ་ནི་ང་ཚོ་འོས་བསྡུ་ཚོགས་མི་དང་ཟུར་དཔང་དང་ཨ་ནི་ལས་བྱེད་བྱས་ནས་དེ་འདྲས་མར་བསྐོ་བཞག་གནང་ཡོད་རེད། དེ་ཡིན་དུས་ཙང་ནས་ད་ད་རེས་ཞོགས་ཀས་ནས་བྱས་བྱས་ནས་ས་གནས་སོ་སོ་ལ་འོས་ཤོག་དངོས་གཞི་གི་ད་ལྟ་སྤྱི་འཐུས་སྐབས་18་ཀྱི་འོས་ཤོག་དེ་དེ་འདྲས་འགོ་བཙུགས་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ད་ས་གནས་མང་ཆེ་ཅིག་ལ་ད་གིན་ཉིན་གུང་བར་དུ་ད་བརྒྱ་ཆ་50་60་དེ་འདྲས་འདྲ་བོ་ཅིག་ཕལ་ཆེར་འོས་ཤོག་བླུག་མཁན་སླེབས་ཕེབས་ཚར་ཤག་ཨ་ནི་དེ་ང་ཚོ་ད་ཨོ་སི་ཀྲོ་ལི་ཡའི་རྒྱལ་ས་ཁེན་བྷ་ར་ལ་ང་ཡི་དེ་བསྡད་ཡོད་རེད། ཨ་ནི་དེ་ཡིན་དུས་ཙང་ནས་ད་ལྟ་ད་ཆུ་ཚོད་4་པ་ཟིན་འགྲོ་དེ་འོས་ཤོག་ཕལ་ཆེར་བརྒྱ་ཆ་60་70་ཅིག་དེ་འདྲས་ཅིག་སླེབས་ཡོད་ས་རེད་ལགས། ཨ་ནི་སྤྱིར་བཏང་གི་གོང་ལ་ད་ད་ལན་གྱི་ང་རང་ཚོའི་གི་འོས་བསྡུ་འདིའི་ནང་ལོགས་ཡིན་པ་ཡིན་ན། སྐབས་18་པའི་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་གཅིག་པུ་ཆགས་བསྡད་ཀྱི་ཡོད་དུས་ཡང་ཅིག་ དེ་སྔའི་གི་སྔོན་འགྲོ་ནང་ལོགས་ལ་ཡ་མང་ཚོགས་ཀྱི་མཉམ་ཞུགས་གནང་ཕྱོགས་དང་ད་ལྟ་དེ་ལ་ཡ་ད་སྤྱི་འཐུས་གཅིག་པུའི་གི་འོས་ཤོག་འཕང་ཕྱོགས་དེ་ལ་ཡ་དམིགས་བསལ་སྐུ་ངོ་ངོས་ནས་ཁྱད་པར་ག་རེ་གཟིགས་སོང་བས། ད་འདི་ང་ཚོའི་ངོས་ནས་ས་གནས་འོས་བསྡུ་ཚོགས་ཆུང་ངོས་ནས་ད་འདི་ཁ་སང་མང་ཚོགས་ལ་ག་རེ་ཟེར་འོས་བསྡུ་ཚོགས་མི་བརྒྱུད་ནས་ཆ་ཚང་འདྲ་བོ་ཅིག་གསལ་བཤད་ཞུས་ཡོད་རེད། གང་ལྟར་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་སྲིད་སྐྱོང་གི་འོས་བསྡུ་ད་ཁ་སང་སྔོན་མ་སྔོན་འགྲོ་ནང་ལ་འོས་བསྡུ་འཕེན་ཚར་བ་རེད། ཨ་ནི་ད་སྲིད་སྐྱོང་གི་ད་རེས་དེ་འོས་བསྡུ་དེ་དངོས་གཞི་ནང་ལ་ཡོད་མ་རེད་དེ། ཡིན་ནའི་ད་སྤྱི་འཐུས་འོས་བསྡུ་ཡིན་དུས་ཙང་ནས་མང་ཚོགས་ཀྱིས་མཉམ་ཞུགས་གནང་ཡ་དང་དེ་ཚོ་གལ་ཆེན་པོ་ཡིན་པ་དེ་མ་གོ་མ་ཐོས་པའི་མང་ཚོགས་ལ་དེ་འདྲའི་གསལ་བསྒྲགས་ཞུས་ཡོད་རེད། ད་ད་ལྟ་འོས་ཤོག་དངོས་སུ་མཉམ་ཞུགས་གནང་མཁན་དེ་ད་ལྟ་དུས་ཚོད་ཏོག་ཙམ་ཡོད་དུས་ཙང་ནས་ག་ཚོད་ཞིག་ཡོད་དེ་ཧ་གོ་གི་མི་འདུག་རེད་བ། དེ་ཡིན་དུས་ཙང་ནས་ད་གིན་ཉིན་གུང་བར་དུ་མང་ཆེ་ས་གནས་མང་ཆེ་ཅིག་ནས་བརྒྱ་ཆ་ཕལ་ཆེར་50 60་དེ་འདྲ་འདྲ་བོ་ཅིག་བླུགས་ཤག་ཨ་ནི་ས་གནས་དེ་ཨོ་སི་ཀྲི་ལི་ཡ་འདྲ་བོ་ཆ་མཚོན་པ་ན་ད་མང་པོ་ཅིག་ཁོ་ཡང་ལས་ཀ་དེ་རྐྱེན་པས་བྱས་བྱས་ནས་ཡང་དགོང་དག་བླུག་མཁན་དང་ཨ་ནི་ཅིག་ག་རེ་ཟེར་སོ་སོ་ལས་ཀ་ཚར་བ་བླུག་མཁན་དང་དེ་འདྲའི་གནས་སྟངས་མང་པོ་ཡོང་བསྡད་ཀྱི་ཡོད་རེད་ལགས། ཟེར་གོང་ལ་ད་ང་འདི་ནས་མཐའ་མ་ཅིག་འདི་བཀའ་འདྲི་ཞུ་ན་བསམ་ས། ད་ལན་གྱི་དངོས་གཞིའི་འོས་བསྡུ་འདིའི་ཐོག་ལ་ཡ་ཅིག་ཡང་མང་ཚོགས་ནས་ཅིག་ཁོ་རང་ཚོས་ཀྱི་ཅིག་དོ་སྣང་གནང་དགོས་ཀྱི་གནད་དོན་རེད། ཡང་ན་ཅིག་ཡང་དཀའ་ངལ་དེ་འདྲའི་ཅིག་དམིགས་བསལ་ཁོ་རང་ཚོས་ཀྱི་ཅིག་གསལ་སྟོན་གནང་པ་དེ་འདྲ་ག་རེ་བྱུང་ཡོད་ན། དེ་འདྲའི་གང་ཡང་མི་འདུག་ལགས། ང་ཚོ་དེ་ད་ཁ་སང་ང་ཚོ་འོས་ཤོག་གསལ་བསྒྲགས་ཞུ་ཡ་དང་དེ་ཚོ་ནས་ཆ་ཚང་གསལ་པོ་ཅིག་ཞུས་ཡོད་རེད། ཨ་ནི་དེ་ད་ཆ་ས་གནས་སོ་སོ་ལ་དམིགས་བསལ་དཀའ་ངལ་དེ་འདྲའི་འདུག་ཞུ་མཁན་འདྲ་བོ་དང་དེ་འདྲའི་གང་ཡང་མི་འདུག་ཨ་ནི་ང་ཚོ་དེ་ད་ཨོ་སི་ཀྲི་ལི་ཡ་ལ་ཨོ་སི་ཀྲོ་ཨེ་ཤི་ཡའི་ནང་ལ་གང་ལྟར་ད་རེས་སྤྱི་འཐུས་འདྲ་བོ་ཆ་མཚོན་པ་ཡིན་ན་ཁོ་འོས་གཞི་གཉིས་མ་གཏོགས་ཡོད་མ་རེད་པ། དེ་གཉིས་ནས་གཅིག་བདམས་ཡ་རེད། ཨ་ནི་ཁོ་གཅིག་སྤྱི་བཏང་ལས་སླ་པོ་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་མ་གཏོགས་ད་དམིགས་བསལ་མི་མང་གི་ཡང་གཅིག་གི་འོས་བསྡུ་དང་འབྲེལ་བའི་དཀའ་ངལ་དེ་འདྲའི་སུ་དེ་འདྲའི་ཞུ་མཁན་དམིགས་བསལ་གང་ཡང་བྱུང་མ་སོང་ལགས། ལགས་སོ། ད་ག་རང་ཡིན། ངས་བཀའ་འདྲི་ཞུ། ཐུགས་རྗེ་གནང་དགོངས་ལ། དུས་ཚོད་གནང་ཐུགས། ལགས་ལགས་སོ། ཐུགས་རྗེ་ཆེ། ལགས་ལགས་སོ། ང་ཚོའི་སྔ་དྲོའི་ལས་རིམ་ད་མཚམས་བཞག་གི་ཡིན། ང་ཚོའི་འོས་བསྡུ་དང་འབྲེལ་བའི་གི་དམིགས་བསལ་ལས་རིམ་འདི་མུ་མཐུད་ནས་རྒྱང་སྲིང་ཞུ་རྒྱུ་ཡིན་པས་རྣམ་པ་ཚོས་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀྲ་ཤིས་བདེ་ལེགས།